ད་འདི་བློ་སྦྱོང་ཚིག་བརྒྱད་མ་ཟེར་དེ་རྩོམ་མཁན་གླང་ཐང་པ་རྡོ་རྗེ་སེང་གེ་ཞུ་མཁན་དེས་བརྩམས་པ་རེད། དེ་ནས་གླང་ཐང་པ་ཁོང་དེ་ནས་བཀའ་གདམས་སྐུ་མཆེད་གསུམ་གྱི་ནང་ནས་དེ་ནས་དེ་རེད་ག་སོ་རེད། པོ་ཏོ་བའི་གི་དངོས་སློབ་རེད། ཁོང་ཕྱི་ལོ་1054ལོར་ཐོག་མར་སྐུ་འཁྲུངས། ཕྱི་ལོ་1093ལོ་ལ་འཕན་པོ་ལ་ཡོད་པའི་གླང་ཐང་དགོན་པ་ཕྱག་བཏབ། ཨ་ནི་ཕྱི་ལོ་1133ལོར་དགོངས་པ་རྫོགས་པ་རེད། ད་ཁོང་གིས་བཀའ་གདམས་པའི་བློ་སྦྱོང་གི་མན་ངག་ཐམས་ཅད་ཚུར་བསྡུས་ནས་ས་བཅད་བརྒྱད་ལ་བཟོས་པ་རེད། ས་བཅད་བརྒྱད་དེ་ཚིགས་བཅད་བརྒྱད་ཀྱི་ཐོག་ལ་བཤད་པ་ཡིན་ཙང་ཨ་ནི་བློ་སྦྱོང་ཚིག་བརྒྱད་མར་བཤད་པར་གྲགས་པ་རེད། ད་འདི་ཞུ་བ་ལ་ཟེར་བ་རེད། འདི་ལ་དེ་ནས་ད་འདི་ཡིན་རྒྱུ་ཁོ་རང་གིས་ཉམས་ལེན་བྱས། དེ་ནས་མ་འོངས་པ་ན་ཡང་ཉམས་ལེན་དེ་ཐུབ་པར་བྱེད་ཐུབ་པ་ཤོག་ཅིག་ཟེར་བའི་སྨོན་ལམ་ཡང་བཏབ། ཨ་ནི་དེ་དང་མཉམ་དུ་རྗེས་འཇུག་རྣམས་ཀྱིས་ཀྱང་རང་གི་ཉམས་ལེན་བྱེད་སྐབས་ཐོག་སྐབས་དུ་ལ་མ་འོངས་པ་ན་ཡང་ཉམས་ལེན་དེ་ཐུབ་པར་བྱེད་ཐུབ་པ་ཤོག་ཅིག་ཟེར་ནས་སྨོན་ལམ་གྱི་ཐོག་ནས་ཨ་ནི་བློ་སྦྱོང་འདི་བཤད་པ་རེད། ད་དེ་གི་སྨོན་ལམ་བསླབ་བྱ་དང་པོ་ད་མན་ངག་དང་པོ་ལབ་ནའི་རེད། བློ་སྦྱོང་གི་མན་ངག་དང་པོ་ལབ་ནའི་རེད། ཨ་ནི་ཚིག་བརྒྱད་པའི་སྨོན་ལམ་བརྒྱད་པ་སྨོན་ལམ་དང་པོ་ཟེར་ནའི་རེད། དེ་དང་པོ་དེ་ངོས་བཟུང་བ་འདི་བཤད་དུས་དང་པོ་དེ་ནས་བསླབ་བྱ་དེ་བཤད། དེ་ནས་ཚིགས་བཅད་དེ་འདོན། ཨ་ནི་ཚིགས་བཅད་དེ་ལ་འགྲེལ་བ་རྒྱས་པ་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་བསླབ་བྱ་དེ་བཤད་པ་རེད། ད་ག་རེ་དང་པོ་དེ་བཤད་རེད། ཁོང་གིས་སྤྱིར་སེམས་ཅན་ཐམས་ཅད་ལ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཀྱང་ཞེ་དྲག་གི་ལྷག་ཡིན་པར་ཨ་ནི་རྒྱུན་དུ་བསམ། མ་འོངས་པ་ན་དེ་འདྲ་རང་བསམ་ཐུབ་པ་ཤོག་ཅེས་སྨོན་ལམ་བཏབ། རྗེས་འཇུག་རྣམས་ཀྱིས་ཀྱང་ད་ག་ནང་བཞིན་རྒྱུན་དུ་བསམ། ཨ་ནི་ད་ག་ནང་བཞིན་རྒྱུན་དུ་མ་འོངས་པ་ན་དེ་ནི་ཉམས་ལེན་བྱེད་ཐུབ་པ་ཤོག་ཅིག་ཟེར་ནས་སྨོན་ལམ་བཏབ་དགོས་རེད་ཟེར་བའི་དོན་དག་རེད། ཨ་ནི་ཚིགས་བཅད་དང་པོ་དེ། དེ་འདི་བཤད་པ་ནི། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཅེས་པ་སྟེ། ད་བདག་ནི་ཟེར་དུས་ཁོ་རང་སྦྱར་བ་རེད། གླང་ཐང་པ་བདག་གིས་ནི། མ་རྒན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ། དེ་ནས་དགོས་པ། ཡིད་བཞིན་གྱི་ནོར་བུ་ལས་ཀྱང་ད་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་དོན་མཆོག་དེ་རེད། ད་དང་པོ་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར། སྤྱིར་བཏང་ནི་ཡིད་བཞིན་གྱི་ནོར་བུ་གཅིག་དེ་ནས་ཐོབ་ན། དེ་ནི་དཔེ་མི་སྲིད་ཀྱི་དེ་ནི་སྐལ་བ་བཟང་པོ་རེད། ཡིད་བཞིན་གྱི་ནོར་བུ་དེ་ལ་གསོལ་བ་བཏབ་ན། ཚེ་འདིའི་དངོས་གྲུབ་ཐོབ་ཀྱི་རེད་དེ། དེ་ལས་ཀྱང་དེ་ནི་སེམས་ཅན་དེ་ལས་ཀྱང་ཡིད་བཞིན་ནོར་བུ་ལས་ཀྱང་ལྷག་གི་རེད་ཟེར་བ་རེད། ག་རེ་ཟེར་ན། སེམས་ཅན་མཉེས་པར་བྱས་ན། ཨ་ནི་ཡིད་བཞིན་གྱི་ནོར་བུས་བྱེད་མ་ཐུབ་པའི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དགོས་རེད། འདིའི་རྒྱུ་མཚན་རེད། ཨ་ནི་བདག་ནི་ཟེར་ནས། གླང་ཐང་པ་བདག་གིས་ནི། མ་རྒན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ། བསམ་བློ་གཏོང་སྟངས་མ་འདྲ་བ་ཞིག་ཡོད་ཟེར་བ་རེད། ག་རེ་ཟེར་ན། ཡིད་བཞིན་ནོར་བུ་ལས་ལྷག་པ། ཡིད་བཞིན་ནོར་བུ་ལས་ལྷག་པ་སྟེ། ཨ་ནི་སེམས་ཅན་རྣམས་ལ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ཨ་ནི་ཡག་པའི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ཞེ་དྲག་ཡག་པའི་བསམ་བློ་ཅིག་བཏང་གི་ཡོད་ཟེར་བ་རེད། ག་རེ་ཟེར་ན། ཡིད་བཞིན་གྱི་ནོར་བུ་ལ་གསོལ་བ་བཏབ་ན་ཚེ་འདིའི་ཨ་ནི་ནོར་ལོངས་སྤྱོད་ལ་སོགས་པ་ཐོབ་སྲིད་ཀྱི་རེད་དེ། དེ་ལས་ལྷག་པ་ཅིག་ཐོབ་ཡ་ཡོད་མ་རེད། ཨ་ནི་སེམས་ཅན་ཐམས་ཅད་ལ་དེ་ནས་ག་ཚོད་སེམས་ཅན་ཐམས་ཅད་ལ་བརྩི་མཐོང་དང་གཙིགས་ཆེན་པོ་བྱེད་པ་ཡིན་ན། དོན་མཆོག་སྒྲུབ་པ། དོན་མཆོག་སྒྲུབ་པ། དོན་མཆོག་ཟེར་སངས་རྒྱས་གོ། དོན་མཆོག་སྟེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡོད་རེད། དེ་ལྟ་བུའི་དོན་མཆོག་དེ་སངས་རྒྱས་གོ་འཕང་སྒྲུབ་པའི་ཆེད་དུ་བསམ་པ་ཡིས་ཟེར་ན་སྙིང་ཐག་པ་ནས་རྟག་ཏུ་དེ་ག་དུས་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་གཅེས་པར་འཛིན་པ་སྟེ། སེམས་ཀྱི་བརྩི་མཐོང་ཆེན་པོ་དང་གཙིགས་ཆེན་པོ་ནམ་ཞག་རྒྱུན་ལྡན་དུ་ངས་བྱེད་ཀྱི་ཡོད་ལ། མ་འོངས་པ་ན་ཡང་བྱེད་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་རེད། ད་ཁོང་གིས་རྒྱུན་ལྡན་དུ་ཉམས་ལེན་བྱེད། མ་འོངས་པ་ན་ཡང་དེ་འདྲ་ཡོང་བ་ཤོག་ཅེས་སྨོན་ལམ་བཏབ་པ་རེད། ད་ང་རང་ཚོ་ད་ལྟ་དེ་འདྲ་ཅིག་རྒྱུན་དུ་བསམ་ཐུབ་ན་ཡག་ཤོས་རེད། བསམ་མ་ཐུབ་ན་ཡང་རྒྱུན་དུ་ཁ་འདོན་བྱས་ནས་འདི་འདྲ་ཅིག་བློ་ལ་སྐྱོར་ནས་བསྡད་བསྡད་པའི་དོན་དག་བལྟས་ཏེ་བསམ་བློ་དང་སྐྱོར་གྱུར་ན། ཨ་ནི་ཚིག་དེ་ཚིག་གི་སྒོ་ནས་ད་བློ་སྦྱོང་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་ཉམས་ལེན་བྱེད་འགྲོ་གི་ཡོད་རེད། འོ་ད་འདི་རེད། བྱས་ཙང་དོན་མཆོག་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་དུས། ད་ཡང་བསྐྱར་ཞུས་ན་དེ་ཁོ། དེ་ནས་དེ་བདག་ཟེར་ཏེ་ད་ལྟ་སྐབས་ཐོག་གླང་ཐང་པ་རེད། དེ་ང་ཚོ་ནམ་རྒྱུན་ང་རང་ཚོ་ཁ་འདོན་བྱེད་པའི་སྐབས་ལ་དེ་ནི་བདག་ནི་ཟེར་སོ་སོ་ལ་སྦྱར་རྒྱུ་རེད། བདག་ནི་ཟེར་ཏེ་ད་གླང་ཐང་པ་བདག་གིས་ནི། དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ། ཨ་ནི་སེམས་ཅན་ཐམས་ཅད་ཡིད་བཞིན་ནོར་བུ་ལས་ལྷག་པའི་སྟེ། ཡིད་བཞིན་ནོར་བུ་ལས་ཀྱང་ལྷག་པ། ཡིད་བཞིན་ནོར་བུ་ལས་ཞེ་དྲག་ཡག་པའི་ཨ་ནི་བསམ་བློ་ཅིག་ཡོད་སོ། དེའི་ཐོག་ནས་བརྩེ་གདུང་དང་ཨ་ནི་གཙིགས་ཞེ་པོ་ཆེན་པོ་བྱེད་ཀྱི་ཡོད་ཟེར་བ་རེད། ག་རེ་རེད་ཟེར་དུས། ཡིད་བཞིན་གྱི་ནོར་བུ་ལ་གསོལ་བ་བཏབ་ན་ཧ་ལས་ན་ཚེ་འདིའི་དངོས་གྲུབ་ཙམ་ཐོབ་ཀྱི་རེད། ནོར་ལོངས་སྤྱོད་ལ་སོགས་ཡོང་གི་རེད། ཨ་ནི་ཟ་རྒྱུ་འཐུང་རྒྱུ་འབེལ་པོ་ཡོང་གི་རེད་དེ། དེ་ལས་ལྷག་པ་བྱེད་ཐུབ་ཀྱི་མ་རེད། ཨ་ནི་སེམས་ཅན་ཐམས་ཅད་ལ་བརྩེ་གདུང་ཆེན་པོ་དང་གཙིགས་ཆེན་པོ་བྱེད་པ་ཡིན་ན། དོན་མཆོག་འགྲུབ་ཀྱི་ཡོད། དོན་མཆོག་འགྲུབ་སྟེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་མ་འོངས་པ་ན་ང་དོན་མཆོག་འགྲུབ་པ་དེ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསམ་པ་ཡིས་ཏེ་སེམས་སྙིང་ཐག་པ་ནས་དུས་རྟག་ཏུ་ག་དུས་ཡིན་ན་ཡང་མ་རྒན་སེམས་ཅན་ཐམས་ཅད་ལ་གཅེས་པར་འཛིན་པ་སྟེ། བརྩེ་གདུང་ཆེན་པོ་དང་གཙིགས་ཆེན་པོ་རྟག་ཏུ་ངས་བྱེད་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ད་གཅེས་པར་འཛིན་སྟངས་འདྲ་བོ་དེ་ནམ་རྒྱུན་ང་ཚོ་སྤྱོད་འཇུག་ནས་བྱུང་བ་ནང་བཞིན་རེད། སངས་རྒྱས་དང་ནི་སེམས་ཅན་ལ། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་ནི་ཅིའི་ཕྱིར་ཟེར་གསུངས་པ་ནང་བཞིན་རེད་དོ། སངས་རྒྱས་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་དགོས་རེད། སེམས་ཅན་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་དགོས་རེད། འདྲ་འདྲ་ཡིན་བཞིན་དུ་སངས་རྒྱས་ལ་མེ་ཏོག་ལ་སོགས་མཆོད་པ་ཕུལ། སེམས་ཅན་ལ་མེ་ཏོག་ལ་སོགས་མཆོད་པ་ཕུལ་མི་དགོས་རྒྱུ་མཚན་གང་ཡང་མི་འདུག་ཟེར་བ་རེད། བྱས་ཙང་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། སངས་རྒྱས་ཡང་རྩ་ཆེན་པོ་རེད། སེམས་ཅན་ཡང་རྩ་ཆེན་པོ་རེད། བྱས་ཙང་དེ་ཡིན་དུས་གང་ལ་ངས་རྟག་ཏུ་སེམས་ཅན་ཐམས་ཅད་ལ་གཙིགས་ཆེན་པོ་དེ་ནས་བརྩེ་གདུང་ཆེན་པོ་རྟག་ཏུ་བྱེད་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ད་ཚིགས་བཅད་འདི་གི་བསྟན་དོན་ཉམས་ལེན་བྱས་པ་ཡིན་ན་ཞེ་སྡང་སྐྱེ་བའི་ཁོང་ཁྲོ་སྐྱེ་བའི་གོ་སྐབས་རང་ཤུགས་ཀྱིས་འགག་འགྲོ་གི་ཡོད་པ་ཡིན་དུས་ཨ་ནི་རང་ལ་ཕར་ཕྱིན་དྲུག་གི་ནང་ནས་བཟོད་པ་འགྲུབ་ཡོང་གི་རེད་ཟེར་བ་དེ། འོ་ད་འདི་གི་བསྟན་དོན་དང་པོ་དེ་རེད། ད་ཚིགས་བཅད་གཉིས་པ་དེ་ཡང་སྨོན་ལམ་ད་རང་རྒྱབ་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་གྱི་ཚིགས་བཅད་འདི་ནང་ལ་ཉམས་ལེན་ག་རེ་བཤད་པ་རེད། བློ་སྦྱོང་ཉམས་ལེན་ག་རེ་བཤད་པ་རེད་ཟེར་ན། དེ་ནས་དམིགས་བསལ་དུ་ས་ཆ་ག་བ་ལ་བསྡད་ན་ཡང་རེད། མི་སུ་དང་འཕྲད་པ་ཡིན་ན་ཡང་རེད། གང་ལྟར་དེ་ནས་མི་ཐམས་ཅད་ལ་ཕྱོགས་ཐམས་ཅད་ནས་མི་ཐམས་ཅད་ལས་ང་རང་སྐྱོ་བ་དང་སྡུག་པ་ཡིན་སྙམ་དུ་རྒྱུན་དུ་བསམ། ཨ་ནི་ཐུག་མཁན་དང་འཕྲད་མཁན་སེམས་ཅན་ཐམས་ཅད་ལ་སྙིང་ཁོང་རུས་པའི་གཏིང་ནས་དེ་ནི་གཞན་ལ་གུས་ཞབས་བྱེད་ཐུབ་པའི་ཉམས་ལེན་ཁོང་གིས་རྟག་ཏུ་བྱེད་ཀྱི་ཡོད་རེད་ལ། མ་འོངས་པ་ནས་དེ་འདྲ་བྱེད་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ཨ་ནི་ཁོང་གི་རྗེས་འཇུག་སློབ་མ་ཡོད་པ་ཡིན་ན་ཡང་དེ་ནི་རྟག་ཏུ་དེ་འདྲ་རང་བསམ། མ་འོངས་པ་ནའང་དེ་འདྲ་རང་བྱེད་ཐུབ་པའི་སྨོན་ལམ་རྒྱག་དགོས་རེད་ཟེར་བ་རེད། ད་དེ་སྨོན་ལམ་དེ་ག་རེ། སྨོན་ལམ་དེ་ག་རེ། དེ་ནས་དམིགས་བསལ་དུ་ས་ཆ་ག་བ་ལ་བསྡད་པ་ཡིན་ན་ཡང་རུང་། མི་སུ་དང་འཕྲད་པ་ཡིན་ན་ཡང་རུང་། གང་ལྟར་དེ་ནས་འཕྲད་མཁན་གྱི་སེམས་ཅན་ཐམས་ཅད་ལས་རང་ཉིད་ཞེ་དྲག་གི་དམན་པ་སྐྱོ་བ་ཡིན་པར་རྒྱུན་དུ་བསམ། ཨ་ནི་འཕྲད་པའི་སེམས་ཅན་ཐམས་ཅད་རྣམས་སྙིང་ཐག་པ་ནས་ཨ་ནི་མཆོད་པ་ཕུལ་བའི་ཡུལ་དུ་གྱུར་པ། གུས་ཞབས་བྱེད་པའི་ཡུལ་དུ་གྱུར་པ་ཡིན་ཙང་། རྟག་ཏུ་ཁོང་ཚོ་རྣམས་ལ་གུས་ཞབས་ཁོང་གིས་རྒྱུན་དུ་བྱེད་ཀྱི་ཡོད་ལ། མ་འོངས་པ་ན་དེ་ལྟར་རང་དེ་ནས་གུས་ཞབས་བྱེད་ཐུབ་པའི་ཉམས་ལེན་རྒྱུན་དུ་བྱེད་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་རྒྱག་དགོས་པ་འདི་ཡིན། ཨ་ནི་དེའི་རྗེས་འཇུག་རྣམས་ཀྱིས་ཡང་དེ་འདྲས་བྱེད་ཟེར་དགོས་རེད་བ། ད་དེ་སྨོན་ལམ་ཚིག་འདི་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་དམན་ལྟ་ཞིང་། གཞན་ལ་སེམས་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། ད་དེ་ཚོ་ཚང་མ་དེ་བློ་སྦྱོང་འདི་ཉམས་ལེན་གཉིས་ཡོད་པའི་ནང་ནས་བྱང་ཆུབ་སེམས་ལ་བདག་གཞན་བརྗེ་བའི་བྱང་ཆུབ་སེམས་ཀྱི་ཉམས་ལེན་རྐྱང་རྐྱང་རེད། སུ་དང་གང་སུ་གང་དུ་སུ་དང་འཕྲད་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་སེམས་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་པ་སྟེ་ཟེར་བ། ད་ནི་འདི་ཁ་སོ་ནས། ད་འདི་གི་བརྟག་དཔྱད་བྱེད་ལོང་མེད་པ་རེད། གང་ལྟར་སུ་ག་རེ་ཟེར་ན་རང་གི་སེམས་དེ་རང་གིས་ཧ་གོ་གི་ཡོད་རེད། ཡག་པོ་ཡིན་ན་ཡང་རང་གིས་ཧ་གོ་གི་རེད། སྡུག་པོ་ཡིན་ན་ཡང་རང་གིས་ཧ་གོ་གི་རེད་དེ། མི་གཞན་དག་གི་སེམས་དེ་ང་ཚོས་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་མི་གཞན་དག་དེ་ཡག་སྡུག་གི་དཔྱད་པ་གཏོང་ཐུབ་ཡ་མེད་པས། མེད་ཙང་ཨ་ནི་ཐག་གཅིག་བཅད་ནས་གང་ལྟར་མི་གཅིག་འཕྲད་ནས་སོང་ནས་ཁོ་ཡག་ཡིན་ཤག་ཁོ་ལས་རང་སྐྱོ་བ་ཡིན་ཤག་བྱས་ནས་བསམ་བློ་གཏོང་དགོས་རེད་ཟེར་བ་ད་འདི་རེད། བྱས་ཙང་འདི་ཡིན་དུས་གང་ལ་དང་པོ་འདི་རེད་བ། ག་སོ་ནས་རང་གི་སེམས་དེ་ སྐྱོན་ཡོན་ཏན་ག་རེ་ཡིན་ནའི་ལྐོག་ཏུ་མ་གྱུར་པར་རང་གིས་མངོན་སུམ་དུ་ཤེས་ཀྱི་ཡོད་རེད། གཞན་གྱི་སེམས་དེ་རང་ལ་ལྐོག་ཏུ་གྱུར་པ་ཡིན་ཙང་། དེ་ཁོ་ལ་ཡོན་ཏན་ཡོད་ནའི་རེད། ཁོ་ལ་སྐྱོན་ནི་ང་ཚོས་ཤེས་ཐུབ་ཀྱི་ཡོད་མ་རེད། བྱས་ཙང་གཞན་གྱི་ཚོད་དེ་ང་ཚོས། གཞན་གྱི་སེམས་ཀྱི་ཚོད་དེ་ང་ཚོས་ཟིན་ཐུབ་ཀྱི་ཡོད་མ་རེད། ད་ཡིན་དུས་མི་གཞན་དག་ལ་བློ་སྦྱོང་ཉམས་ལེན་བྱེད་མཁན་ལ་ལྟ་སྟངས་ག་འདྲ་དགོས་ཀྱི་རེད་ཟེར་དུས། གང་དུ་སྟེ། ས་ཆ་གང་དང་གང་དུ། དེ་ནས་གང་དུ་ཟེར་ན་ད་ས་ཆ་གང་དུ། ས་ཆ་གང་དུ་དུས་གང་གི་ཚེ། སུ་དང་འགྲོགས་པའི་ཚེ་ཟེར་ན། སུ་དང་འགྲོགས་པའི་ཟེར་ན། མི་རང་དང་མཉམ་པའམ་རང་དང་ལྷག་པར་གྱུར་པ་འཕྲད་སྲིད་པ་རེད་ཟེར་བ་རེད། ད་ཡིན་ན་རང་དང་མཉམ་པ་དེ་རང་གིས་ཧ་གོ་གི་ཡོད་མ་རེད་དེ། ཡིན་ན་ཡང་རང་འཕྲད་མཁན་དེ་རང་དང་མཉམ་པ་ཅིག་ཡོང་སྲིད་པ་རེད། རང་དང་ལྷག་པར་གྱུར་པ་ཅིག་ཡོང་སྲིད་ཀྱི་རེད་ཟེར་བ་རེད། འདི་རང་གིས་ཐག་གཅོད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་རང་གི་ངོས་ནས་བསམ་བློ་གཏོང་སྟངས་འདྲ་པོ་དེ། དེ་ནི་དགོས་པ་རང་གི་རྒྱུད་ཀྱི་ང་རྒྱལ་ཞི་བར་བྱ་བའི་ཆེད་དུ། བདག་ཉིད་ཟེར། ད་བདག་ཉིད་ཟེར་དུས། རང་ཉིད་ཟེར། རང་ཉིད་འཕྲད་མཁན་གཞན་སེམས་ཅན་ཀུན་ལས་དམན་ལྟ་ཞིང་ཟེར། ཞེ་དྲག་གི་དམན་པ་སྐྱོ་བ་ཡིན་པར་ནམ་ཞག་རྒྱུན་དུ་བསམ། ཨ་ནི་མཆོག་ཏུ་སྟེ། རང་དང་འཕྲད་པའི་སེམས་ཅན། མི་ཡིན་ན་སེམས་ཅན་ཡིན་ནའི་རེད། དུད་འགྲོ་ཡིན་ནའི་རེད། ད་སུ་ཡིན་ནའི་རང་ལས་ཞེ་དྲག་གི་ལྷག་པ་ཡིན་པར། ཡག་ག་ཡིན་པར་བསམ་པ་ཐག་པ་ཡིས་གཅེས་པར། བསམ་པ་ཐག་པ་ཟེར་ན་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་བསམ་ནས་གཅེས་པར་འཛིན། ག་དུས་ཡིན་ན་ཡང་འཕྲད་པའི་སེམས་ཅན་དེ་མི་ཡིན་ནའི་རེད། ལྷ་ཡིན་ནའི་རེད། ཀླུ་ཡིན་ནའི་རེད། དུད་འགྲོ་ཡིན་ནའི་རེད། ཁྱི་ཡིན་ནའི་ཐམས་ཅད་ལ་རྩིས་ཆེན་པོ་མཐོང་ཆེན་པོ་བྱེད་ཐུབ་པར་ཤོག་ཅེས་སྨོན་ལམ་བརྒྱབ་པ་རེད། ད་དཔེར་ན་ཁྱི་རང་ལ་ཁྱི་ཞིག་འཕྲད་པ་ཡིན་ན། ཁྱི་དེ་གི་སེམས་ཀྱི་ཚོད་དེ་ང་ཚོས་བཟུང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ལས་དེ་ཡག་ཤོས་རེད་དེ་བ་རེད། དེ་ཁྱི་དེ་ཡག་ག་ཡིན། ང་རང་སྡུག་པ་ཡིན་བསམ་ན་འགྲིག་གི་ཡོད་རེད། ང་ཚོ་མང་ཆེ་ད་མི་འཕྲད་ན་རེད། ག་རེ་འཕྲད་ན་ཡང་རེད། ང་ཚོས་ཐག་གཅོད་ཐུབ་ཀྱི་ཡོད་མ་རེད་བ། དེ་ཁོང་གིས་སྟབས་བདེ་པོ་གསུངས་པ་རེད། བློ་སྦྱོང་བྱེད་མཁན་མི་ཅིག་ཡིན་ན། བློ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། ད་རང་དང་འཕྲད་སོང་ན་སུ་འཕྲད་པ་ཡིན་ན་ཡང་རང་ལས་ལྷག་ག་ཡིན་པར་བསམ། རང་ཁོ་ལས་སྐྱོ་བ་ཡིན་པར་བསམ་དགོས་རེད་ཟེར་བ་དོན་དག་དེ་རེད། ཨ་ནི་ནམ་རྒྱུན་ང་ཚོ་ཁྱི་འཕྲད་ན་ད་ཁྱི་ལས་རང་དྲག་བསམ་གྱི་ཡོད་རེད་དེ། དེ་རུང་གི་མ་རེད་ཟེར། ཁྱི་རྣམ་པ་ལ་ཁྱི་འདྲ་བོ་ཡོད་རེད་དེ། དེ་ཁྱི་གི་དེ་ནི་སེམས་ཀྱི་ཚོད་འདྲ་བོ་དེ་ང་ཚོས་བཟུང་ཐུབ་ཀྱི་ཡོད་མ་རེད། ངོ་མ་དེ་ནི་ཁྱི་དེ་སངས་རྒྱས་བྱང་ཆུབ་སེམས་ངོ་མ་ཡིན་སྲིད་པ་རེད། ཡིན་སྲིད་རེད། དཔེར་ན་ག་སོ་རེད། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ཨ་ནི་ཁྱི་གཟུགས་པོ་བྱས་ནས་མཇལ་བ་འདྲ་པོ་ཅིག་རེད་བ། ད་འདི་རེད། ཡང་རྨོངས་ཅིག་རྗེ་བཙུན་འདི་རེད། རྗེས་མ་ཙམ་དངོས་སུ་མཇལ་དུས་དབུ་ཐོག་ལ་ཁྱི་འགྲོ་དུས་སྒང་ལ་དེ་ནས་གཞན་དག་རྨོངས་ཅིག་གིས་ཁྱི་ཅིག་ཁྱེར་དུས་སྣང་བ་བྱུང་བ་རེད། དེ་འདིའི་བཟོ་ཅིག་རེད། ད་གང་ལྟར་ད་སུ་དང་འཕྲད་ན་ཡང་བསམ་བློ་གཏོང་སྟངས་དེ་རང་སྐྱོ་པོ་ཡིན་ཤག་གཞན་དག་དེ་རང་ལས་ལྷག་ག་ཡིན་ཤག་དེ་འདྲ་བསམ་དགོས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་རེ་རྒྱུ་མཚན་དེ་རེད། རྒྱུ་མཚན་གཙོ་བོ་དེ་དེ་རེད། རང་གི་སེམས་ཀྱི་དཔང་པོ་རང་རེད། དེ་གཞན་གྱི་སེམས་ཀྱི་རྒྱུད་ཚོད་དེ་ང་ཚོས་ལོངས་ཐུབ་ཀྱི་ཡོད་མ་རེད། ལོངས་མ་ཐུབ་པ་ཡིན་ཙང་ད་སུ་དང་འཕྲད་ན་ཡང་རང་ལྷག་ཅིག་བསམ། འཕྲད་མཁན་དེ་རང་ལས་ལྷག་པ་ཅིག་བསམ། ང་རང་སྐྱོ་བོ་ཡིན་པར་བསམ་ན་དེ་ཡག་ཤོས་རེད་དེ་ཡོད་རེད་ཟེར་བ་རེད། འོ་འདི་བཤད་དགོས་ཀྱི་འདུག་ཨ་ནི་ད་འདི་དང་པོ་དཔེར་ན་རང་གི་སེམས་ཀྱི་རྒྱུད་ཚོད་དེ་རང་གིས་མངོན་སུམ་དུ་ཤེས། རང་ལ་སྐྱོན་ཡོད་ན་ཡང་རང་གིས་ཤེས་ཀྱི་རེད། རང་ལ་ཡོན་ཏན་ཡོད་ན་རང་གིས་ཤེས་ཀྱི་རེད། མི་གཞན་དག་ཡིན་ན་སེམས་ཅན་གཞན་དག་གིས་གང་ལྟར་སེམས་ཀྱི་ཚོད་ལྟ་བུ་དེ་ང་ཚོས་ཤེས་ཐུབ་ཀྱི་ཡོད་མ་རེད། ལྐོག་གྱུར་རེད་དེ་བ་རེད། བྱས་ཙང་གང་དུ་ཟེར་ན་ད་གནས་གང་དང་གང་དུ་དུས་གང་དང་གང་གི་ཚེ་སུ་དང་འགྲོགས་པ། སུ་དང་འགྲོགས་པ་སྟེ་ཨ་ནི་སུ་དང་འཕྲད་པ་སུ་དང་ཐུག་པ་ཡིན་ནའི་རེད། འཕྲད་མཁན། དོན་ལ་རང་དང་མཉམ་པ་ཡང་ཡོང་སྲིད་པ་རེད། རང་ལ་ལྷག་པ་ཡང་ཡོང་སྲིད་པ་རེད་དེ། ཡིན་ན་ཡང་ད་ལྟ་རང་ལ་དེ་ནས་མངོན་ཤེས་མེད་པ་ཡིན་ཙང་སེམས་ཅན་གཞན་གྱི་སེམས་ཀྱི་ཚོད་དེ་བཟུང་ཐུབ་ཀྱི་ཡོད་མ་རེད། དེ་རེད། ཚོད་བཟུང་མ་ཐུབ་པ་ཡིན་དུས་དེ་ནས་སེམས་ཅན་གཞན་ལས་ང་རང་ལྷག་བསམ་པའི་བསམ་བློ་ཅིག་ཡོང་སྲིད་པ་རེད། དེ་འདྲའི་གི་ད་ང་རྒྱལ་དེ་ཞི་བར་བྱེད་པའི་ཆེད་དུ་ནམ་ཞག་རྒྱུན་ལྡན་དུ་ཉམས་ལེན་འདི་བྱེད་དགོས་རེད་ཟེར་བ། བདག་ཉིད་དེ་གང་ཟག་རང་ཉིད། རང་ལ་འཕྲད་པའི་གཞན་སེམས་ཅན་ཀུན། དཔེར་ན་མི་ལྟ་བུ། ལྷ་ལྟ་བུ། ཁྱི་ལྟ་བུ། དུད་འགྲོ་ལྟ་བུ། ཀུན་ལས་དམན་ལྟ་ཞིང་ཞེ་དྲག་གི་དམན་པ་སྐྱོ་བ་ཡིན་པར་བསམ། མཆོག་ཏུ་སྟེ་རང་དང་འཕྲད་པའི་མི་ཡིན་ནའི་རེད། ཁྱི་ཡིན་ནའི་རེད། སྤྲེའུ་ཡིན་ནའི་རེད། རང་ལས་ཞེ་དྲག་གི་ལྷག་ཡིན་པར་ནམ་ཞག་རྒྱུན་ལྡན་དུ་ལྷག་ཡིན་པར་བསམ་པ་ཐག་པ་སྙིང་ཐག་པ་ནས་ནམ་ཞག་རྒྱུན་ལྡན་དུ་དྲན་ནས་གཅེས་པར་འཛིན་པ་ཟེར་ན། འཕྲད་མཁན་གྱི་སེམས་ཅན་དེ་ལ་བརྩི་མཐོང་དང་གཙིགས་ཆེན་པོ་བྱས་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་བློ་སྦྱོང་བ་ཉམས་ལེན་ཆགས་འགྲོ་བ་དེ་འདྲ་རང་བྱེད་ཐུབ་པ་ཤོག་ཅིག་ཡིན་ཟེར་བ་རེད། ད་འདི་གི་ཚིགས་བཅད་དང་པོ་དང་གཉིས་པ་གཉིས་ལ་ཟློས་སྐྱོན་ཡོང་གི་མ་རེད་ཟེར་བ། འདི་གཙོ་བོ་འདི་རེད། དགོས་པ། ང་རྒྱལ་ཁེགས་པར་བྱེད་པའི་ཆེད་དུ་བཤད་པ་ཡིན་དུས་སྔ་མ་དང་ཟློས་ཀྱི་མ་རེད་ཟེར་བ་རེད། འདི་གི་ཚིགས་བཅད་འདི་གི། དེ་ནས། སེམས་ཅན་ལ་ཞེན་པའི་རང་སེམས་ཅན་ལ་ཞེན་པའི་ཞེན་ཆགས་རང་ཤུགས་ཀྱིས་ཁེགས་སོང་བ་ཡིན་དུས་ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་བཤད་སོང་ཚིགས་བཅད་གཉིས་པ་དེ་གི། ད་དེ་ནས་ཚིགས་བཅད་གསུམ་པ་དེ་སྨོན་ལམ། ཚིགས་བཅད་གསུམ་པ་དེ་གི་དེ་རེད། ཉམས་ལེན་བཤད་པ་རེད་ལ་སྨོན་ལམ་བཤད་པ་རེད། དེ་རྗེས་འཇུག་སློབ་མ་རྣམས་ཡང་དེ་འདྲ་རང་བྱེད་དགོས་རེད་ཟེར་བ་རེད། དང་པོ་ཉམས་ལེན་ག་རེ་བཤད་པ་རེད། དེ་ནི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་བྱས་པ་ཡིན་ན་ཡང་དང་པོ། རང་རྒྱུད་ལ་བརྟག་དཔྱད་བྱས། དེ་ནས་བརྟག་དཔྱད་བྱས་ཡོང་དུས་ག་ལ་རང་ལ་ཉོན་མོངས་འདྲ་བོ་ཅིག་སྐྱེས་སོང་ན། ཉོན་མོངས་སྐྱེས་མ་ཐག་ཏུ་ཉོན་མོངས་ཀྱི་ཁ་ལ་མ་ཉན་པར་བྱས། མ་ཉན་པར་བྱས་ནས་ཉོན་མོངས་ལ་དབང་ཡོད་འདྲ་བོ་བྱས་ནས་ཁ་ཐུག་ཉོན་མོངས་སྤོང་ཐུབ་པ་ཅིག་ཁོང་གིས་ཉམས་ལེན་གནང་གི་ཡོད། མ་འོངས་པ་ན་དེ་འདྲ་གནང་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་རྗེས་འཇུག་སློབ་མ་རྣམས་ཀྱང་དེ་འདྲ་རང་བྱེད་དགོས་རེད་ཞེས་པ་རེད། ད་དེ་ཡིན་དུས་དེ་རེད་བ། འགྲོ་བ་ཡིན་ནའི་རེད། བསྡད་པ་ཡིན་ནའི་རེད། དེ་ནས་ཉལ་བ་ཡིན་ནའི་རེད། དེ་ནས་འདུག་པའི་སྐབས་ཡིན་ནའི་རེད། གང་ལྟར་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་དག་ཐམས་ཅད་སྐབས་སུ་ཨ་ནི་རང་གིས་རང་ལ་བརྟག་དཔྱད་བྱས། རང་གིས་རང་ལ་དེ་ནས་གསོལ་བ་བྱས། ངའི་རྒྱུད་ལ་ཉོན་མོངས་ཡོང་གི་འདུག་དང་མི་འདུག་བརྟག་དཔྱད་བྱས་གསོལ་བ་བྱས། གལ་སྲིད་ཉོན་མོངས་དབང་ཆེ་ནས་གློ་བུར་དུ་རང་སེམས་རྒྱུད་ལ་སྐྱེས་སོང་ན། ཉོན་མོངས་དེ་རང་སེམས་རྒྱུད་ལ་སྐྱེས་མ་ཐག་ཏུ་ཉོན་མོངས་ཀྱི་ཁ་ལ་མ་ཉན་པར་བྱས། ཁོ་ལ་ཕར་དབང་ཡོད་བྱས་ཐུབ་ཚོད་བཏང་ནས་དེ་ནི་ཁ་ཐུག་ཏུ་ཉོན་མོངས་དེ་སྤོང་གི་ཡོད་ཟེར། ཁོང་གིས་ད་ལྟ་སྤོང་གི་ཡོད། མ་འོངས་པ་ན་དེ་འདྲ་རང་སྤོང་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ཨ་ནི་རྗེས་འཇུག་སློབ་མ་རྣམས་ཡིན་ན་དེ་འདྲ་རང་བྱེད་ཤོག་ཟེར་བཤད་པ་རེད། ད་ལྟ་ང་ཚོ་ཉོན་མོངས་ཀྱི་ཁ་ལ་ཉན་བསྡད་དགོས་རེད་བ། དེ་མ་བྱུང་བ་རེད། ད་ཕྱིན་ཆད་ཉོན་མོངས་ཀྱི་ཁ་ལ་མ་ཉན་པར་བྱས། ཉོན་མོངས་ལ་ཕར་ཐུབ་ཚོད་བཏང་ནས་དེ་ནས་ཁ་ཐུག་སྤོང་ཐུབ་པ་ཅིག་བྱེད་དགོས་རེད་ཟེར་སྨོན་ལམ་བརྒྱབ་པ་རེད། འོ་འདི་བཤད་རེད་དོ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཅེས་པ་སྟེ་ཟེར། ད་དང་པོ་དེ་ག་སོ་རེད། ཉོན་མོངས་སྐྱེས་མ་ཐག་བཙན་ཐབས་གདོང་ནས་བཟློག་པར་ཤོག་སྔོན་ལ་བཤད། དེའི་རྗེས་སུ་དེ་ནས་སྤྱོད་ལམ་ཀུན་ཏུ། དེ་ད་དེའི་རྗེས་སུ་རྟོག་ཅིང་ཟེར་བཤད། དེའི་རྗེས་སུ་སྤྱོད་ལམ་ཀུན་ཏུ་བཤད། དེའི་རྗེས་ལ་མ་རུངས་བྱེད་པས་ན་བཤད་ན་ཏོག་ཙམ་སྟབས་བདེ་ས་རེད། བྱས་ཙང་དང་པོ་དེ་ཉོན་མོངས་སྐྱེས་མ་ཐག་བཙན་ཐབས་སུ་བཟློག་པར་ཤོག་ཅིག་ཟེར་འགྲེལ་པ་བརྒྱབ། ཨ་ནི་དེའི་རྗེས་ལ་རྟོག་ཅིང་ཟེར་འགྲེལ་པ་བརྒྱབ། དེའི་རྗེས་ལ་མ་རུངས། སྤྱོད་ལམ་ཀུན་ཏུ་འགྲེལ་པ་བརྒྱབ། དེ་ནི་ཐ་མ་ལ་མ་རུངས། བདག་གཞན་མ་རུངས་བྱེད་པས་ན་ཟེར་ནས་འགྲེལ་པ་བརྒྱབ་ནས། ད་ཐེག་པ་ཆེན་པོའི་བློ་སྦྱོང་གི་འགལ་ཟླ། ཐེག་པ་ཆེན་པོའི་བློ་སྦྱོང་དང་མ་འཆམ་པར་མ་འཆམ་པ། ཐེག་པ་ཆེན་པོའི་བློ་སྦྱོང་གི་ཁ་གཏད། ཨ་ནི་འདོད་ཆགས་དང་ཞེ་སྡང་ལྟ་བུའི་ཉོན་མོངས་རྣམས་སྐྱེས་མ་ཐག་ཏུ་ཟེར་ན་རང་གི་སེམས་ལ་སྐྱེས་མ་ཐག་ཏུ་བཙན་ཐབས་ཏེ། ཁོའི་ཉོན་མོངས་ཀྱི་ཁ་ལ་མ་ཉན་པར་བྱས། ཉོན་མོངས་ཕར་ལ་ཐུབ་ཚོད་བཏང་ནས་ཨ་ནི་གདོང་ནས་བཟློག་པར་ཤོག་ཅིག། ཁ་ཐུག་དེ་ཉོན་མོངས་དེ་སྤོང་ཐུབ་པར་ཤོག་ཅིག་ཟེར་བ་རེད། ད་དེ་རེད་དེ། འོ་ན་དེ་ཉོན་མོངས་དེ་བཙན་ཐབས་སུ་དེ་ནི་སྤོང་སྟངས་འདྲ་པོ་དེ་སྤོང་སྟངས་དེ་ག་འདྲ་ཅིག་སྤོང་གི་ཡིན་ཟེར་ལབ་པ་ཡིན་ན་ཟེར་བ་རེད། ཨ་ནི་རང་རྒྱུད་ལ་རྟོག་ཅིང་ཟེར། ད་དེ་རང་རྒྱུད་ལ་རྟོག་ཅིང་སྟེ། རང་གི་སེམས་ལ་རང་གིས་ཤེས་རབ་ཀྱིས་བརྟག་དཔྱད་བྱས་ནས་ཨ་ནི་ཉོན་མོངས་དེ་རང་སེམས་ནས་སྤོང་ཐུབ་པ་བྱེད་ཀྱི་ཡིན་ཟེར་བ་རེད། ག་དུས་བརྟག་དཔྱད་བྱེད་ཀྱི་ཡིན་ཟེར་བ་ཡིན་ན། སྤྱོད་ལམ་ཀུན་ཏུ་སྟེ། མཚམས་མཚམས་ལ་མ་ཡིན་པར་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་ཀྱི་སྐབས་སུ་ངས་ཤེས་རབ་ཀྱིས་བརྟག་དཔྱད་བྱེད་ཀྱི་ཡིན་ཟེར་བ་རེད། ད་དེ་འདྲས་བྱས་ནས་བརྟག་དཔྱད་བྱས་ནས་དེ་ནི་ཉོན་མོངས་ཀྱི་ཁ་ལ་མ་ཉན་པར་བྱས་ནས་ཁ་ཐུག་ཁོ་རང་སྤང་དགོས་པའི་དགོས་པ་ག་རེ་ཡོད་ཟེར། དགོས་པ་ཆེན་པོ་ཡོད་རེད། ག་རེ་ཟེར་ན། ཉོན་མོངས་དེ་སྐྱེས་མ་ཐག་ཏུ་སྤོང་མ་ཐུབ། ཉོན་མོངས་ཀྱི་རྒྱུན་དེ་ནི་མཐུད་སོང་ན། བདག་གཞན་མ་རུངས་བྱེད་པས་ན་རང་གཞན་ཚང་མ་ལ་གནོད་པ་བྱེད་མཁན་ཨ་ནི་དུག་ནང་བཞིན་རེད་ཟེར་བ་རེད། ད་དུག་དེ་སུས་ཟ་བ་ཡིན་ན་ཡང་རང་གིས་ཟ་ན་ཡང་རང་ལ་གནོད་ཀྱི་རེད། གཞན་གྱིས་ཟ་ན་གཞན་ལ་གནོད་ཀྱི་རེད། ཨོ་དེ་ནང་བཞིན་རང་གཞན་ཚང་མ་ལ་གནོད་ཀྱི་རེད། དེ་དང་པོ་ནས་འབུར་འཇོམས་མགོ་འབུར་བ་དང་ལམ་སང་བཅོམ་བཞག་པ་རེད་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་ན་དཔེར་ན་རེ་བ་ག་ཚོད་རེད། དང་པོ་དེ་ཉོན་མོངས་སྐྱེས་མ་ཐག་བཙན་ཐབས་གདོང་ནས་བཟློག་པར་ཤོག་ཅིག་ཟེར་དེ་རེད། དེ་གཉིས་པ་ལ་རང་རྒྱུད་ལ་རྟོག་ཅིང་ཟེར། ཨ་ནི་གསུམ་པ་ལ་སྤྱོད་ལམ་ཀུན་ཏུ་བྱས། བཞི་པ་ལ་བདག་གཞན་མ་རུངས་བྱེད་པས་ན་འགྲོ། ཨ་ནི་ཉོན་མོངས་སྐྱེས་མ་ཐག་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ན། ཉོན་མོངས་སྐྱེས་མ་ཐག་ཟེར་ན། ད་ད་ལྟ་དེ་ཐེག་པ་ཆེན་པོའི་བློ་སྦྱོང་སྒོམ་པའི་སྐབས་སུ་བློ་སྦྱོང་ཡོད་ན་མེད་ན་དེ་བདག་གཞན་མཉམ་པའི་བྱང་ཆུབ་སེམས་སྒོམ་པ་དང་། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་རེད། ད་དེ་གཉིས་ཀ་ལ་བར་ཆད་བྱེད་ཀྱི་ཡོད་ན་མེད་ན་དེ། ཞེ་སྡང་དང་ཁོང་ཁྲོ་གཉིས་རེད། དེ་འདྲའི་ཞེ་སྡང་གི་ཁོང་ཁྲོ་ལྟ་བུའི་ཉོན་མོངས་རྣམས་སྐྱེས་མ་ཐག་ཏུ་རང་གི་སེམས་ལ་སྐྱེས་མ་ཐག་ཏུ། དེ་ནས་སྐྱེས་མ་ཐག་ཏུ་བཙན་ཐབས་ཏེ་ཉོན་མོངས་ཀྱི་ཁ་ལ་མ་ཉན་པར་བྱས། ཉོན་མོངས་ཕར་དབང་ཡོད་བྱས་ནས་གདོང་ནས་བཟློག་པར་ཤོག་ཅིག་ཉོན་མོངས་དེ་ཁ་ཐུག་དེ་ནི་སྤོང་ཐུབ་པར་ཤོག་ཅིག་ཟེར་བ་རེད། ད་ཁ་ཐུག་སྤོང་བར་བྱེད་པའི་སྤོང་ཐབས་འདྲ་བོ་དེ་ག་འདྲ་ཡིན་ཟེར་བ་ཡིན་ན། དེ་ནི་རང་རྒྱུད་ལ་རྟོག་ཅིང་སྟེ། རང་རྒྱུད་ལ་རྟོག་ཅིང་སྟེ། རང་གི་སེམས་ལ་རང་གི་ཤེས་རབ་ཀྱིས་བརྟག་དཔྱད་བྱས་ནས། ཨ་ནི་སྐྱེ་ཡོད་ན་ལམ་སང་ཤེས་རབ་ཀྱིས་སྤང་། སྐྱེ་མེད་ན་དེ་མ་འོངས་པ་ན་ནམ་ཡང་མི་འབྱུང་བའི་ཐབས་ལ་ཨ་ནི་བརྩོན་དགོས་རེད། དེ་འདྲ་བྱས་ནས་བཟློག་པར་བྱེད་ཀྱི་ཡིན་ཟེར་བ་རེད། ཨ་ནི་ག་དུས་བརྟག་དཔྱད་བྱེད་ཀྱི་ཡིན་ཟེར་བ་ཡིན་ན། ཀུན་ཏུ་སྤྱོད་ལམ་ཀུན་ཏུ་སྟེ། དེ་ནས་མཚམས་མཚམས་ལ་མ་ཡིན་པར་འདོད་ཆགས་ཉེར་བསྡོགས་ཀྱི་སྤྱོད་ལམ་ཐམས་ཅད་ཀྱི་སྐབས་སུ་ཨ་ནི་ངས་བརྟག་དཔྱད་བྱེད་ཀྱི་ཡིན་ཟེར་བ་རེད། དེ་འདྲའི་བརྟག་དཔྱད་བྱེད་པའི་དགོས་པ་ག་རེ་ཡོད་ཟེར་ན། དེ་གའི་དགོས་པ་གལ་ཆེན་པོ་ཡོད་རེད། ཉོན་མོངས་སྐྱེས་མ་ཐག་ཏུ་ཉོན་མོངས་དེ་རྒྱུན་བཀག་མ་ཐུབ་བར་གྱི་འཕྲོ་མཐུད་སོང་ན། བདག་གཞན་མ་རུངས་བྱེད་པས་ན་ཟེར། རང་གཞན་ཚང་མ་ལ་གནོད་པ་བྱེད་ཀྱི་ཡོད་པ་ཡིན་དུས། ངེས་པར་དུ་ཉོན་མོངས་སྐྱེས་མ་ཐག་ཏུ་དེ་ནི་མར་བཅོམ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འོ་དེ་སྨོན་ལམ་བརྒྱབ་པ་རེད། ཉམས་ལེན་ཞེས་སྨོན་ལམ་རེད། ད་དེ་ནས་འདི་ལ་དེ་ག་སོ་རེད། བཞི་པ་དེ་རེད་བ། བཞི་པ་དེ། ཚིགས་བཅད་བཞི་པ་དེ། བཞི་པ་དེ་ཉམས་ལེན་ག་རེ་བྱེད་པ་རེད། སྨོན་ལམ་ག་རེ་བྱེད་པ་ཉམས་ལེན། དེ་ནི་རང་དང་རང་ལ་གཤིས་ཀ་ཞེ་པོ་ཅིག་སྡུག་ཅག་ཡོད་པའི་སེམས་ཅན། མིའི་གཤིས་ཀ་ཞེ་པོ་ཅིག་སྡུག་ཅག་ཡོད་པ་དེ་འདྲའི་གི་སེམས་ཅན་དང་འཕྲད་པ། ཡང་ན་དེ་ནི་ཕ་བསད་པ་མ་བསད་པ་དང་སྡིག་པ་ཆེན་པོ་བྱེད་མཁན་གྱི་སེམས་ཅན་འཕྲད་པ་དང་མཐོང་བ་དང་འཕྲད་པ། ཡང་ན་དམྱལ་བའི་སྡུག་བསྔལ་ལྟ་བུ་སྡུག་བསྔལ་དྲག་པོས་དངོས་སུ་མྱོང་བཞིན་པའི་སེམས་ཅན་རང་གིས་མཐོང་དང་འཕྲད་པའི་སྐབས་སུ། ཨ་ནི་རང་གིས་བསམ་བློ་ག་འདྲ་བཏང་པ་རེད་ཟེར་དུས། འོ་ད་ཡིད་བཞིན་ནོར་བུ་ལས་ལྷག་པའི་ནོར་བུ་ཅིག་རྙེད་སོང་ཟེར་བའི་བསམ་བློ་བཏང་པ་རེད། བསམ་བློ་བཏང་ནས་དེ་འདྲའི་སེམས་ཅན་དེ་ལ་ག་དུས་ཡིན་ན་ཡང་སེམས་ཀྱི་བརྩི་མཐོང་དང་གཙིགས་ཆེན་པོ་བྱེད་དགོས་ཀྱི་རེད། ངས་བྱེད་ཀྱི་ཡོད་ལ། མ་འོངས་པ་ནས་དེ་འདྲ་རང་བྱེད་ཐུབ་པ་ཤོག་ཅིག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་རྒྱག་པ་རེད། ཨ་ནི་རྗེས་འཇུག་སེམས་ཅན་རྗེས་འཇུག་སློབ་མ་རྣམས་ཀྱིས་ཀྱང་ཉམས་ལེན་དེ་འདྲས་བྱེད། རྒྱུན་དུ་ཡང་སྨོན་ལམ་དེ་འདྲ་བཏབ་ཟེར་བ་རེད། དེ་ཡིན་དུས་ད་སྨོན་ལམ་དེ་ཉམས་ལེན་དེ་རེད་བ། དེ་ནས་བློ་སྦྱོང་བྱེད་མཁན་གང་ཟག་རང་ཉིད་ལ། དེ་ནས་གལ་སྲིད་དེ་ནས་གཤིས་ཀ་ཤིན་ཏུ་སྡུག་ཅག་ཡོད་པའི་མི་དེ་འདྲས་མཐོང་བ་དང་འཕྲད་པ། ཡང་ན་ཕ་བསད་མཁན་མ་བསད་མཁན་དེ་ནས་ལ་སོགས་མཚམས་མེད་ཀྱི་ལས་སྡུག་ཅག་ཤིན་ཏུ་བྱེད་མཁན་དེ་འདྲའི་མི་དེ་འདྲས་དེ་ནས་རང་གིས་མཐོང་བ་དང་འཕྲད་པ། ཡང་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་སྡུག་བསྔལ་དྲག་པོ་ཤིན་ཏུ་ཆེན་པོ་མྱོང་བསྡད་མཁན་གྱི་སེམས་ཅན་རང་གིས་མཐོང་བ་དང་འཕྲད་པའི་སྐབས་སུ་ད་ག་འདྲ་བྱེད་དགོས་རེད་ཟེར་ན། ད་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་ནོར་བུ་ཅིག་ང་ལ་རྙེད་སོང་སྙམ་དུ་རྒྱུན་དུ་བསམ། བསམ་པ་ནང་བཞིན་ག་དུས་ཡིན་ན་ཡང་དེ་འདྲའི་སེམས་ཅན་རྣམས་རང་གིས་རྩིས་ཆེན་པོ་མཐོང་ཆེན་པོ་གཙིགས་ཆེན་པོ་བྱེད་ཀྱི་ཡོད་ལ། མ་འོངས་པ་ནས་གླང་ཐང་པ་ང་གིས་བྱེད་ཐུབ་པ་ཤོག་ཅིག་སློབ་མ་རྣམས་ཡང་དེ་ལྟར་རང་བྱེད་ཟེར་སྨོན་ལམ་བརྒྱབ་པ་རེད། ཨ་ནི་རང་བཞིན་ངེས་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་གནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ཅེས་པ་སྟེ་ཟེར་བ་རེད། རང་བཞིན་ངེས་པའི་སེམས་ཅན་ཟེར་ན། སེམས་ཅན་གཤིས་ཀ་ཤིན་ཏུ་སྡུག་ཅག་དཔེ་མི་སྲིད་སེམས་ཅན་གཤིས་ཀ་ཤིན་ཏུ་སྡུག་ཅག་དེ་འདྲས་ད་རང་གིས་དེ་ནས་རང་དང་འཕྲད་པ་རང་གིས་མཐོང་བ་དང་། སྡིག་སྡུག་དྲག་པོས་གནོད་མཐོང་ཚེ། སྡིག་ཟེར་ན། ཕ་བསད་མཁན་མ་བསད་མཁན་ལ་སོགས་མཚམས་མེད་ཀྱི་ལས་བྱེད་མཁན་གྱི་སེམས་ཅན། སྡུག་དྲག་པོས་གནོད་མཐོང་ཚེ། ཨ་ནི་སྡུག་བསྔལ་དྲག་པོས། སྡུག་བསྔལ་དྲག་པོས་གནོད་མཐོང་བ་ཟེར་ན། སྡུག་བསྔལ་ཤིན་ཏུ་ཆེན་པོས་མྱོང་བསྡད་མཁན་གྱི་སེམས། སྡུག་བསྔལ་ཤིན་མྱོང་བསྡད་མཁན་གྱི་སེམས་ཅན། ཨ་ནི་རང་གིས་མཐོང་བ་དང་མངོན་སུམ་དང་འཕྲད་པའི་སྐབས་སུ། ད་རང་གིས་ག་འདྲ་བྱེད་དགོས་རེད། བསམ་བློ་གཏོང་སྟངས་ག་འདྲ་བྱེད་དགོས་རེད་ཟེར་ན། ད་འདི་དཔེ་མི་སྲིད་ཀྱི་ང་སྐལ་བ་བཟང་པོ་བྱུང་སོང་སྙམ་དུ་བསམ་དགོས་རེད། ད་ང་ལ་ཡིད་བཞིན་གྱི་རིན་ཆེན་གཏེར་དང་འཕྲད་པ་བཞིན་ཏེ། ང་ལ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་དེ་ནི་ནོར་བུ་ཅིག་འཕྲད་པ་བྱུང་སོང་སྙམ་དུ་བསམ། ག་རེ་ཟེར་ན། ཡིད་བཞིན་གྱི་ནོར་བུ་དེ་སྤྱིར་བཏང་ན་རྙེད་པར་དཀའ་བ་རེད་དེ། ད་རེས་འདི་ཚོ་ལ་ལྟོས་ན་ཞེ་དྲག་ཞེ་དྲག་རྙེད་ཁག་པོ་མ་རེད། ཡིན་ན་ཡང་ད་རེས་རང་བཞིན་ངེས་པའི་སེམས་ཅན། སྡིག་པ་སྣ་ཚོགས་བྱེད་མཁན་སེམས་ཅན། སྡུག་བསྔལ་སྣ་ཚོགས་མྱོང་གི་སེམས་ཅན་དེ་ཚོ་རྙེད་པར་དཀའ་བ། ང་དང་། ང་ལ་ང་དང་འཕྲད་པའི་གོ་སྐབས་དེ་ཤིན་ཏུ་དཀའ་བོ་རེད། དེ་ཡིན་དུས་ད་རེས་ཡིད་བཞིན་ནོར་བུ་ལས་ཀྱང་ལྷག་པའི་དེ་ནི་ནོར་བུ་ཅིག་ང་ལ་འཕྲད་པ་མཐོང་བ་ཡིན་དུས། དེ་རྣམས་རྟག་ཏུ་བདག་གིས་གཅེས་འཛིན་ཤོག་རང་གི་སེམས་ཀྱི་བརྩི་མཐོང་དང་ ཨ་ནི་བརྩེ་གདུང་དང་གཙིགས་ཆེན་པོ་ནམ་ཞག་རྒྱུན་ལྡན་དུ་བྱེད་ཀྱི་ཡོད་ལ། མ་འོངས་པ་ན་དེ་འདྲ་རང་བྱེད་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། དེ་ཡང་འདི་ཡང་བསྐྱར་ཞུས་ན། དཔེར་ན་ད་དང་པོ་རང་བཞིན་ངེས་པའི་སེམས་ཅན་དང་། རང་བཞིན་ངེས་པའི་སེམས་ཅན་ནི་ཟེར་དུས། དེ་ལ་གསུམ་ཡོང་གི། རང་བཞིན་འགྲེལ་པ་བྱས་ན་རང་བཞིན་ངེས་པའི་སེམས་ཅན་བྱས། རང་བཞིན་ངེས་པའི་སེམས་ཅན་ནི་ཟེར་གཅིག་བྱས། སྡིག་གཅིག་བྱས། སྡུག་དྲག་པོས་གནོད་མཐོང་ཚེ་ཟེར་ཏེ་གཅིག་རེད། མཐོང་ཚེ་ཚང་མ་རེད། རང་བཞིན་ངེས་པའི་སེམས་ཅན་ནི་མཐོང་ཚེ། སྡིག་མཐོང་ཚེ། སྡུག་དྲག་པོས་གནོད་མཐོང་ཚེ། མཐོང་ཚེ་དེ་ཚང་མ་ལ་སྦྱར། ད་ཡིན་དུས་རང་བཞིན་ངེས་པའི་སེམས་ཅན་ནི་མཐོང་ཚེ་སྟེ། མི་གི་གཤིས་ཀ་ཞེ་དྲག་གི་སྡུག་ཅག་ཞེ་པོ་ཡོད་མཁན་དེ་འདྲའི་ཨ་ནི་རང་གིས་མཐོང་བ་དང་འཕྲད་པ། ད་འདི་དེ་ནི་ཡིད་བཞིན་གྱི་ནོར་བུ་འཕྲད་པ་ལས་ཀྱང་ལྷག་པ་རེད་ཟེར་བ་རེད། བསམ་དགོས་རེད་ཟེར་བ་རེད། ཨ་ནི་སྡིག་སྟེ། དེ་ནི་ཕ་བསད་མཁན། མ་བསད་མཁན། དགྲ་བཅོམ་པ་བསད་མཁན། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་འབྱུང་བར་བྱེད་མཁན། ཨ་ནི་དགེ་འདུན་འཁོར་ལོ་དབྱེན་བྱེད་མཁན་ལ་སོགས་པའི་སྡིག་པ་ཤིན་ཏུ་ཉེས་དམིགས་ཆེན་པོ་བྱེད་མཁན་གྱི་སེམས་ཅན་དེ་འདྲ་རང་གིས་དངོས་སུ་འཕྲད་པ་དང་མཐོང་བའི་སྐབས་དང་ཡིན་སྐབས་དང་། ཨ་ནི་སྡུག་དྲག་པོས་གནོད་མཐོང་ཚེ་སྟེ། ཨ་ནི་སྡུག་བསྔལ་ཤིན་ཏུ་ཆེན་པོ། དམྱལ་བའི་སྡུག་བསྔལ་ལྟ་བུ། ཡི་དྭགས་ཀྱི་སྡུག་བསྔལ་ལྟ་བུ། དུད་འགྲོའི་སྡུག་བསྔལ་ལྟ་བུ་དེ་འདྲས་མནར་བཞིན་པའི་སེམས་ཅན། ཨ་ནི་ད་རེས་རླུང་རྟ་བསྐྱོན་ནས་རང་གིས་འཕྲད་པ་དང་མཐོང་བའི་སྐབས་སུ། རང་གིས་བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། ཡིད་བཞིན་གཏེར་དང་འཕྲད་པ་བཞིན་ཏེ། འདི་ཐོབ་ཤིན་ཏུ་དཀའ་བའི་ཡིད་བཞིན་ནོར་བུ་མཐོང་བ་དེ་ནམ་རྒྱུན་བསོད་ནམས་ཆེན་པོ་བརྩི་དགོས་རེད། འཕྲད་ཁག་པོ་དང་མཐོང་ཁག་པོ་རེད་དེ། ད་རེས་དེ་ལས་ཀྱང་རྙེད་པར་དཀའ་བ། དེ་ལས་ཀྱང་དེ་ནས་འཕྲད་ཁག་པོ། ཐོབ་ཁག་པོ། གོ་སྐབས་ཤིན་ཏུ་དཀོན་པོ། འབྱུང་དཀོན་པོ་ཡིན་པ་དེ་ཚོ་བདག་ལ་བླ་མེད་ཐུགས་རྗེ་བྱུང་བ་ཡིན་དུས། ད་དེ་ཚོ་སེམས་ཅན་རྣམས་ལ་དུས་རྟག་ཏུ་གཅེས་འཛིན་ཏེ། ཁོང་རྣམས་ལ་བརྩེ་གདུང་ཆེན་པོ། གཙིགས་ཆེན་པོ་ནམ་ཞག་རྒྱུན་ལྡན་དུ་ནང་གི་བྱེད་ཀྱི་ཡོད་ལ། མ་འོངས་པ་ན་ཡང་བྱེད་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། འོ་འདི་བཤད་རེད། ད་ཚིགས་བཅད་བཞི་པ་བྱས་ལྔ་པ། ལྔ་པ་དེ་གི་ཉམས་ལེན་དང་སྨོན་ལམ་མཉམ་དུ་བཤད་འགྲོ་གི་ག་རེ། དེ་ནས་རང་ལ་བློ་སྦྱོང་ཉམས་ལེན་བྱེད་མཁན་རང་ལ། གང་ཟག་ཁ་ཤས་ཀྱིས་དངོས་སུ་བཀའ་བཀྱོན་དང་གཤེ་གཤེ་དང་ཚིག་ངན་དང་། དེ་ནས་ལྐོག་ལ་དེ་ནས་ཁ་འདྲ་མི་འདྲ་དང་སྨད་ར་འདྲ་མི་འདྲ་དང་ལ་སོགས་པ་དེ་ཚོ་ཚང་མ་དེ་ནས་ལ་སོགས་པའི་ད་རྫུན་གྱི་ཐོག་ནས་སྐྱོན་བརྗོད་གང་བྱུང་བ་ཡིན་ན་ཡང་། དེའི་ཁོ་ཡོད་ས་ལ་སྐྱོན་སྤོང་མ་བྱེད་པར་བྱས་ནས། ཨ་ནི་ཁོས་རྫུན་བཤད་པ་དེ་ལ་བརྟེན་ནས་བྱུང་བའི་གྱོང་ཁ་གྱོང་དེ་ཚོ་རང་གིས་བླངས། ཁོས་རྫུན་བཤད་པ་ལ་བརྟེན་ནས་ཁེ་བཟང་ཐོབ་པའི་ཁེ་དང་རྒྱལ་ཁ་ཐམས་ཅད་ཁོ་རང་རང་ལ་ཕུལ་བའི་ཉམས་ལེན་ཅིག་གླང་ཐང་པ་བདག་གིས་བྱེད་ཀྱི་ཡོད། མ་འོངས་པ་ན་དེ་འདྲས་བྱེད་ཐུབ་པ་ཤོག་ཅིག་རྗེས་འཇུག་སློབ་མ་རྣམས་ཡང་དེ་འདྲ་རང་བྱེད་ཟེར་ནས་གསུངས་པའི་བསླབ་བྱ་རེད་འདི། བདག་ལ་གཞན་གྱིས་ཕྲག་དོག་གིས་གཤེ་སྐུར་ལ་སོགས་མི་རིགས་པའི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་ཕུལ་བར་ཤོག་ཟེར་དུས། དེ་ནི་འདི་རེད་བ། ག་སོ་རེད། བདག་ལ་ཟེར་ད་དཔེར་ད་ལྟ་གླང་ཐང་པ་རེད་བ། དེ་ནི་ང་རང་ཚོ་ནམ་ཞག་རྒྱུན་ལྡན་དུ་འདི་སྨོན་ལམ་དེ་འདོན་ན་རང་ཉིད་ལ་གོ་ཡ་རེད། བདག་ལ་སྟེ། ཨ་ནི་གླང་ཐང་པ་བདག་ལ་སྟེ་གླང་ཐང་པ་ང་ལ། མ་དགའ་མཁན་ད་མ་དགའ་མཁན་མི་ཁ་ཤས། མ་དགའ་མཁན་གཞན་གྱིས་དེ་མི་འགའ་ཞིག་གིས་ཟེར་བ་རེད། ཕྲག་དོག་གིས་དེ་བསམ་བློ་ཕྲག་དོག་གི་རྒྱུད་བསྐུལ་ནས་གཤེ་སྟེ་མངོན་སུམ་དུ་གཤེ་གཤེ་དང་བཀའ་བཀྱོན་དང་སྨད་ར་དང་ཨ་ནི་ཚིག་ངན་དང་དེ་འདྲ་བྱས་པ་དང་། ལྐོག་ཏུ་དེ་སྐུར་ཟེར་ན་སྐུར་ཟེར་ན་ལྐོག་ཏུ་དེ་ནས་ད་ལྐོག་ཏུ་ཡང་དེ་ནས་སྐྱོན་བརྗོད་འདྲ་མི་འདྲ་མེད་པ་ལ་འདུག་ཟེར་ནས་དེ་ནས་སྐྱོན་བརྗོད་བྱས། དེ་ནས་ཡོད་པ་ལ་མི་འདུག་ཟེར་ནས་སྐྱོན་བརྗོད་བྱས་པ་རེད། སྐུར་བ་རེད། ལ་སོགས་པའི་མི་རིགས་ཟེར་ན་རྫུན། ལ་སོགས་པའི་རྫུན་རྐྱང་རྐྱང་བཤད་ནས། ཨ་ནི་གླང་ཐང་པ་བདག་དེ་ནས་གྱོང་ཆེན་པོ་ཞེ་པོ་ཅིག་རག་སོང་ན། གྱོང་ཁ་རང་གིས་ལེན་པ་དང་ཟེར་དེ་གྱོང་དེ་གླང་ཐང་པ་ང་རང་རང་གིས་ལེན་གྱི་ཡོད་ལ་མ་འོངས་པ་ན་ལེན་ཐུབ་པ་ཤོག་ཅིག་སྙམ་དུ་བསམ་པ་རེད། ཨ་ནི་རྒྱལ་ཁ་གཞན་ལ་ཕུལ་བར་ཤོག་ཟེར་ན་ད་ཁོ་གིས་རྫུན་བཤད་ནས་ཁེ་བཟང་ཐོབ་པ་ཡིན་ན། རྫུན་བཤད་ནས་ཐོབ་ན་དེ་རྫུན་ཐོབ་པའི་རྒྱལ་ཁ་རྫུན་བཤད་ནས་ཁོ་ལ་ཁེ་བཟང་རྒྱལ་ཁ་གང་ཐོབ་པ་ཡིན་ན་དེ་ཐམས་ཅད་གཞན་དེ་ང་རང་ལ་སྡུག་ཅག་ལབ་མཁན་དེ་ལ་འབུལ་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། འོ་འདི་བཤད་པ་རེད། འདི་ཡང་བསྐྱར་ཞུས་ན། བདག་ལ་གཞན་གྱིས་ཕྲག་དོག་གིས་གཤེ་སྐུར་ལ་སོགས་མི་རིགས་པའི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་ན། དེ་ནས་གླང་ཐང་པ་བདག་ལ་སེམས་དགའ་པོ་རང་མེད་མཁན་གྱི་གཞན་དེ་མི་འགའ་ཞིག་གིས་ཕྲག་དོག་གིས་ཏེ་ཀུན་སློང་ཕྲག་དོག་གི་རྒྱུད་བསྐུལ་ནས་ གཤེ་སྟེ་མངོན་སུམ་དུ་གཤེ་གཤེ་དང་སྨད་ར་དང་སྐྱོན་བརྗོད་བྱེད། ཚིག་ངན་རྡུང་བ་དེ་འདྲ་བྱེད་པ་དང་། ད་འདི་ཡང་དེ་ཁྱོད་རང་དེ་ནས་རྐུ་མ་ཁྱོད་རྐུ་མ་རེད། ཁྱོད་ཇག་པ་རེད་ཟེར་བ་འདྲ་པོ་དེ་ནས། དེ་ནས་ལྐོག་ཏུ་སྐུར་ཟེར་དུས་གང་ལ། སྐུར་བ་བཏབ་པར་ད། སྐུར་བ་བཏབ་པར་ལྐོག་ཏུ་དེ་ནས་ཡོད་པ་ལ་མི་འདུག་ལབ། མེད་པ་ལ་འདུག་ལ་སོགས་པའི། ཨ་ནི་མི་རིགས་ཟེར་ན་རྫུན་རེད། རྫུན་གྱི་ཚིག་དེ་འདྲ་ལབ་མཁན་བྱུང་བ་ཡིན་ན། ད་ངས་ག་རེ་བྱེད་ཀྱི་ཡིན་ཟེར་གླང་དར་མ་ངས་ཀྱི། ཨ་ནི་རྫུན་གཞན་གྱིས་ང་ལ་རྫུན་ལབ་པ་དེ་རྐྱེན་གྱིས་བྱུང་བའི་གྱོང་ཁ་ཕམ་ཁ་གང་དང་གང་བྱུང་བ་ཡིན་ན། དེ་ནི་གླང་དར་མ་ང་རང་གིས་ལེན་གྱི་ཡིན་ཟེར་བ་རེད། ད་རྫུན་ལབ་མཁན་ཕ་རོལ་པོ་དེ་ལ་ཁོ་རང་གིས་ཐོབ་པར་འདོད་པའི་རྒྱལ་ཁ་དང་ཁོ་རང་གིས་ཐོབ་པར་འདོད་ཁེ་ཕན་གང་ཡིན་པ་དེ་དག་ཐམས་ཅད་གཞན་རྫུན་ལབ་མཁན་དེ་ལ་ནམ་ཞག་རྒྱུན་ལྡན་དུ་ཕུལ་གྱི་ཡོད་ལ་མ་འོངས་པ་ལ་ཕུལ་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། འོ་འདི་ད་འདི་ག་རེ་ཟེར་ན། གཞན་གྱི་འདོད་དོན་སྒྲུབ་པ་དེ་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་རྩ་བ་ཡིན་དུས་ག་ལ་འདི་འདི་ནས་བཤད་སོང་བ་རེད། ཕུལ་ཐུབ་པ་ཤོག་ཅིག་ཟེར། ད་དེ་ནས་ཚིགས་བཅད་དེ་འདྲ་བ་ཞིག་དྲུག་པ་དེ་རེད། དྲུག་པ་དེ་འདི་ལ་ཡང་ཉམས་ལེན་དང་བསྒྲིགས་ནས་སྨོན་ལམ་བརྒྱབ་པ་རེད། དེ་རེད། དེ་ནས་གླང་དར་མ་ང་རང་གིས་སྔར་གཞན་ལ་ཕན་ཤུགས་ཆེན་པོ་བཏབ་དུས་ང་དང་སེམས་ཉེ་ས་འདྲ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་སེམས་ཉེ་ས་བྱས་པའི་ཁོས་ཚུར་ང་ལ་མགོ་སྐོར་དང་ངོ་ཚ་མེད་པའི་ལས་ཀ་སྡུག་ཅག་མང་པོ་བྱས་བྱུང་ན། ད་དེ་དུས་གླང་དར་མ་ངས་དེ་འདི་དེ་འདྲ་བྱེད་མཁན་དེ་ང་རང་ལ་བཀའ་དྲིན་ཤིན་ཏུ་ཆེན་པོ་གནང་མཁན་གྱི་ང་རང་གི་ཆོས་ཀྱི་དགེ་བའི་བཤེས་གཉེན་དུ་དེ་ནི་བསམ་གྱི་ཡོད། མ་འོངས་པ་ན་དེ་འདྲ་བསམ་ཐུབ་པ་ཤོག་ཅིག་ཟེར་བའི་སྨོན་ལམ་བརྒྱབ་པ་རེད། ཨ་ནི་རྗེས་འཇུག་སློབ་མ་རྣམས་དེ་འདྲ་རང་བྱས་གསུངས་པ་རེད། ད་འདི་རེད་བ། འདི་གི་ཉམས་ལེན་ཤེས། ཉམས་ལེན་ག་རེ། བློ་སྦྱོང་ཉམས་ལེན། གླང་དར་མ་ངས་སྔོན་མ་སེམས་ཅན་གཞན་ལ་ཕན་ཞེ་པོ་ཅིག་བཏགས། སེམས་ཅན་གཞན་གཅིག་ལ་ཕན་ཞེ་པོ་བཏགས། ཨ་ནི་ཕན་བཏགས་སའི་སེམས་ཅན་དེ་ང་རང་དང་བློ་ཉེ་པོ་ཞེ་པོ་ཆགས། བློ་ཉེ་པོ་ཞེ་པོ་ཆགས་པ་ཡིན་ན་ཡང་དེ་འདྲའི་ཕན་བཏགས་སའི་མི་དེ་དེ་ནི་བཀའ་དྲིན་དེ་ག་སོ་རེད་མ་བསམ་པར་བྱས་ནས་ད་དུང་ཚུར་ལ་གླང་དར་མ་ང་མགོ་འཁོར་བ་དང་། དེ་ངའི་མདུན་དུ་ངོ་ཚ་མེད་པའི་ལས་ཀ་མངོན་སུམ་དུ་བྱས་བྱུང་ན། ད་ངས་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་གླང་དར་མ་ངས་བསམ་བློ་དེ་འདྲ་བཏང་གི། འདི་ང་ལ་བཀའ་དྲིན་ཆེན་པོ་ཤིན་ཏུ་ཆེན་པོ་གནང་མཁན་གྱི་དགེ་བའི་བཤེས་གཉེན་ཆེན་པོ་ཡིན་སྙམ་དུ་ངས་རྒྱུན་དུ་བསམ་གྱི་ཡོད་ལ། མ་འོངས་པ་ན་དེ་འདྲ་རང་བསམ་ཐུབ་པ་ཤོག་ཅེས་སྨོན་ལམ་བརྒྱབ་པ་རེད། ཨ་ནི་རྗེས་འཇུག་སློབ་མ་རྣམས་ཀྱང་དེ་འདྲ་རང་བྱེད་ཟེར་བཤད་པ་ནི་ཟེར་རེད། གང་ལ་བདག་གིས་ཕན་བཏགས་པའི་རེ་བ་བྱས་པ་གང་ཞིག་ནི། ཤིན་ཏུ་མི་རིགས་འདོད་ན། ཤིན་ཏུ་མི་རིགས་གནོད་ན་ཡང་། བཤེས་གཉེན་དམ་པར་བལྟ་བར་ཤོག་ཅེས་པ་སྟེ་གསུངས། གང་ལ་བདག་གིས་ཕན་བཏགས་པ། གང་ཟག་ཕ་རོལ་པོ་གང་ཟག་གང་ལ། ད་ཕ་རོལ་པོ་མི་གཞན་གང་ལ་གླང་དར་མ་བདག་གིས་ཕན་བཏགས་པ། སྔར་ཕན་ཤིན་ཏུ་ཆེན་པོ་བཏགས་ནས་རེ་བ་བྱས་པ་ཟེར་ན། སེམས་ཉེ་པོ་ཞེ་པོ་ཆགས་སོང་བ། སེམས་ཞེ་པོ་ཆགས་སོང་བ་མི་གང་ཞིག་གིས་དེ་ནི་བཀའ་དྲིན་བསམ་བློ་མ་བཏང་བ་བྱས་ནས། དེ་ནི་ཡང་བསྐྱར་ཚུར་ལ་དེ་ནི་ཤིན་ཏུ་མི་རིགས་པའི་གནོད་པ། དེ་ནས་མགོ་སྐོར་བཏང་བ་ལྟ་བུ། གླང་དར་མ་ང་ཚུར་བརྡུང་བ་ལྟ་བུ། གླང་དར་མ་ང་ལྟ་བུ། གླང་དར་མ་ང་དེ་ནས་ཐག་པས་བཀྱིགས་པ་ལྟ་བུའི་དེ་ནས་གནོད་པ་འདྲ་མི་འདྲ་ག་ཚོད་བྱས་པ་ཡིན་ན་ཡང་། དེ་འདྲའི་བྱེད་མཁན་གྱི་དེ་ནས་མི་ཕ་རོལ་པོ་དེ་བཤེས་གཉེན་དམ་པར་ཟེར་ན་ང་རང་ལ་དེ་ནམ་ཞག་རྒྱུན་ལྡན་དུ་བཀའ་དྲིན་ཆེན་པོ་བྱེད་མཁན་གྱི་དགེ་བའི་བཤེས་གཉེན་ཆེན་པོ་ཅིག་ཡིན་པར་ནམ་ཞག་རྒྱུན་ལྡན་དུ་ངས་བསམ་གྱི་ཡོད་ལ། མ་འོངས་པ་ན་ཡང་བལྟ་བར་ཤོག་བསམ་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་པ་རེད། ད་འདི་ལ་གང་ལ་བདག་གིས་ཕན་བཏགས་པའི་རེ་བ་བྱས་པ་ཟེར་ན། ད་སྔས་མ་རོགས་པ་བྱས་བྱས་བྱས་ནས་སེམས་ཉེ་པོ་ཞིག་ཆགས་སོང་བ་རེད། སེམས་ཞེ་པོ་ཉེ་པོ་ཞིག་ཆགས་སོང་བ་ཡིན་ན་ཡང་ཁོ་བཀའ་དྲིན་ལ་བསམ་ཤེས་མེད་པའི་ཐོག་ནས་གླང་དར་མ་ང་ལ་སྡུག་རུས་མི་འདི་བྱས་བྱུང་ན་ཁྱད་པར་གང་ཡང་ཡོད་མ་རེད། ད་དུང་བཀའ་དྲིན་བསམ་གྱི་ཡིན་ཟེར་བ། ད་འདི་སོ་སོའི་ཆོས་ཀྱི་དགེ་རྒན་དེ་རང་ལ་ཕན་བཏགས་ཀྱི་ཡོད་རེད། དེ་ནང་བཞིན་ཁོ་ང་ལ་ཕན་བཏགས་མཁན་ཆོས་ཀྱི་དགེ་རྒན་ཆེན་པོ་ཡིན་བསམ་གྱི་ཡོད་ཅེས་པ་རེད། འོ་དེ་ཡིན་དུས་གང་ལ་བདག་གིས་ཕན་བཏགས་པའི་རེ་བ་བྱས་པ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་ན་ཡང་། བཤེས་གཉེན་དམ་པར་བལྟ་བར་ཤོག་ཟེར་དུས། གང་ལ་ཟེར་ན་རོགས་པ་བྱེད་ས་མི་གཞན་གང་ལ། རོགས་པ་བྱེད་མཁན་གླང་དར་མ་བདག་གིས་ཕན་བཏགས་པའི་སྔར་དེ་ནས་ག་སོར་ཟས་སྤྲད་གོས་སྤྲད་དེ་ནས་ཆོས་བཤད་ལ་སོགས་པའི་ཕན་ཐོགས་ཤིན་ཏུ་ཆེན་པོ་བྱས་ནས་རེ་བ་བྱས་པ། དེ་རོགས་པ་བྱེད་ས་མི་དེ་དང་སེམས་ཉེ་པོ་ཞེ་པོ་ཞེ་པོ་ཅིག་ཆགས་སོང་བ་ཡིན་ན་ཡང་། དེ་འདྲའི་སེམས་ཉེ་པོ་ཞེ་པོ་ཆགས་སའི་མི་གང་ཞིག་གིས་ད་ཁོ་རང་གི་བཀའ་དྲིན་ལ་བསམ་བློ་མ་བཏང་བ་བྱས་ནས་ཤིན་ཏུ་མི་རིགས་གནོད་ན་ཡང་སྟེ། དེ་ནས་ཤིན་ཏུ་ནས་མ་འོས་པ་ཤིན་ཏུ་ནས་མི་རིགས་པའི་གནོད་པ་རྡུང་བ་དང་བཀྱིགས་པ་ལ་སོགས་པ་གླང་དར་མ་བདག་ལ་བྱས་བྱུང་ན། ཨ་ནི་གླང་དར་མ་བདག་གི་བསམ་བློའི་ནང་ལ་ག་འདྲ་འཁོར་གྱི་ཡོད་ཟེར་ན། དེ་འདྲས་བྱེད་མཁན་གྱི་མི་དེ་ནི། བཤེས་གཉེན་དམ་པར་དེ། དེ་ནས་གླང་དར་མ་བདག་ལ་བཀའ་དྲིན་ཆེན་པོ་ཞེ་པོ་སྐྱོང་མཁན་གྱི་དགེ་བའི་བཤེས་གཉེན་རྩ་ཆེན་པོ་ཞེ་པོ་ཡིན་སྙམ་དུ་ངས་བསམ་གྱི་ཡོད་ལ། མ་འོངས་པ་ནས་ལྟ་བར་ཤོག་ངས་བསམ་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། འདི་ཚིགས་བཅད་འདི་བདུན་པ་དེ་རེད་བ། ད་ཚིགས་བཅད་དྲུག་པ་དེ་རེད། ད་ཚིགས་བཅད་བདུན་པ་དེ། ད་འདི་ལ་ཡང་ཉམས་ལེན་བྱེད་དང་སྨོན་ལམ་མཉམ་དུ་བཤད་འགྲོ་གི་རེད། རྗེས་འཇུག་སློབ་མ་རྣམས་དེ་འདྲ་རང་བྱེད་གསུང་གི་རེད། ད་ནི་དང་པོ་ག་རེ་ཉམས་ལེན་དེ་ག་རེ་མདོར་ན་མདོར་བསྡུས་ན། དངོས་སུ་ཡིན་ནའི་རེད། བརྒྱུད་ནས་ཡིན་ནའི་རེད། དེ་ནས་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་ཕན་པ་ཐམས་ཅད། དེ་ནས་མ་རྒན་སེམས་ཅན་རྣམས་ལ་ཕུལ་གྱི་ཡིན་ཟེར་བ་རེད། མ་དེ་དག་ལ་ཡོད་པའི་གནོད་པ་དང་སྡུག་བསྔལ་གང་ཡོད་པ་ཐམས་ཅད་གུས་ཞབས་དང་བཅས་པའི་སྒོ་ནས་ང་རང་གི་སེམས་ཐོག་ཏུ་ལེན་ཐུབ་པ་བྱེད་ཀྱི་ཡོད་ལ། མ་འོངས་པ་ན་བྱེད་ཐུབ་པ་ཤོག་ཅེས་སྨོན་ལམ་བརྒྱབ་པ་རེད། ཨ་ནི་རྗེས་འཇུག་སློབ་མ་རྣམས་ཀྱང་དེ་འདྲ་རང་བྱེད་གསུངས་པ་རེད། ད་དེ་ཡིན་དུས་འདི་ཡང་ཁྱོད་དེ་ཞུ་ན་བསླབ་བྱ་དེ་མདོར་ན་མདོར་བསྡུས་བཤད་པ་ཡིན་ན། དངོས་སུ་ལུས་ངག་གི་ཐོག་ནས། བརྒྱུད་ནས་སེམས་ཀྱི་ཐོག་ནས་རང་ལ་ཡོད་པའི་བདེ་བ་ཐམས་ཅད་མ་རྒན་སེམས་ཅན་རྣམས་ལ་ཕར་ཕུལ། ད་ལྟ་རང་ལ་ཡོད་པའི་བདེ་བ་ཐམས་ཅད་མ་རྒན་སེམས་ཅན་རྣམས་ལ་ཕུལ། ཨ་ནི་མ་འོངས་པ་ན་ཐོབ་པའི་ཕན་པ་ཐམས་ཅད་ཀྱང་མ་རྒན་སེམས་ཅན་རྣམས་ལ་ཕུལ་གྱི་ཡིན་ཟེར་བ་རེད། མ་རྒན་སེམས་ཅན་དེ་དག་ཐམས་ཅད་ལ་ཡོད་པའི་ལུས་ངག་ལ་ཡོད་པའི་སྡུག་བསྔལ་དང་སེམས་ལ་ཡོད་པའི་སྡུག་བསྔལ་ཐམས་ཅད་ང་རང་གིས་ཚུར་གུས་ཞབས་དང་བཅས་པའི་སྒོ་ནས་ཚུར་རང་གི་སེམས་ཐོག་ལེན་གྱི་ཡོད་ལ། མ་འོངས་པ་ན་དེ་འདྲ་ལེན་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད་ལ། རྗེས་འཇུག་སློབ་མ་ནས་དེ་འདྲར་བྱེད་གསུངས་པ་རེད། འོ་འདི་བཤད་སོང་། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་ཕུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཞེས་པ་སྟེ་ཟེར། མདོར་བསྡུས་བཤད་པ་ཡིན་ན། དངོས་ཟེར་ན་ལུས་ངག་གི་ཐོག་ནས། བརྒྱུད་པ་ཡི་ཟེར་ན་སེམས་ཀྱི་ཐོག་ནས། དེ་ནས་ཕན་ཟེར་ན་མ་འོངས་པའི་ད་ཕན་བདེ་ཕན་པ་དང་བདེ་བ་གཉིས་དེ་ག་བ་སྦྱར་བྱ་རེད། གནས་སྐབས་ཕན་པ་མཐར་ཐུག་བདེ་བ་ཟེར་ན་འགྲིག་ཡང་། དེ་ནས་མཐར་ཐུག་ཕན་པ་གནས་སྐབས་བདེ་བ་ག་རེ་སྦྱར་ན་ཡང་འགྲིག་རེད། ཁོ་གཉིས་ཕར་ཚུར་སྦྱར་ན་འགྲིག་ཁྱད་པར་ཡོད་མ་རེད། མདོར་ན་ད་མདོར་བསྡུས་བཤད་པ་ཡིན་ན། དེ་ནས་དངོས་ཏེ་ལུས་ངག་གི་ཐོག་ནས་དང་། བརྒྱུད་པ་ཡི་སྟེ་སེམས་ཀྱི་བསམ་བློའི་ཐོག་ནས། མ་འོངས་པ་རང་ལ་འབྱུང་རྒྱུའི་ཕན་པ་སྟེ་ཕན་པ་དང་། ད་ལྟ་ཚེ་འདིར་རང་ལ་ཡོད་པའི་བདེ་བ་མ་ལུས་པ་རྣམས་ནི། མ་རྣམས་ཀུན་ལ་མུ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀུན་ལ། དམིགས་བསལ་གྱི་དབྱེ་འབྱེད་དང་ཕྱོགས་རིས་མེད་པར་ཚང་མ་ལ་འདྲ་འདྲ་བྱས་ནས་ངས་ཕུལ་དགོས། ནམ་ཞག་རྒྱུན་དུ་ནས་ཕུལ་དགོས་ཡོད་ཟེར་བ་རེད། ཕུལ་དགོས་ཡོད་ལ། དེ་ནི་མ་འོངས་པ་ན་ཕུལ་ཐུབ་པ་ཤོག་ཅིག་ཟེར་བ་རེད། འདི་རྒྱུ་མཚན་ཆེན་པོ་རེད། སེམས་ཅན་ཐམས་ཅད་ལ་ཕུལ་དགོས་རྒྱུ་མཚན་དེ། སེམས་ཅན་གྱི་ནང་ན་རང་གི་ཕ་མར་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད་པ་ཡིན་དུས། ཨ་ནི་སེམས་ཅན་ཐམས་ཅད་ལ་ཕྱོགས་རིས་མེད་པར་ཕུལ་ཐུབ་པ་ན་སྦྱིན་པའི་ཡུལ་མཆོག་ཏུ་གྱུར་པ་ཆགས་སོང་རེད། ཨ་ནི་ད་ག་ནང་བཞིན་གྱི་ག་སོ་རེད། སེམས་ཅན་ཐམས་ཅད་རང་གི་དགྲ་མ་གྱུར་པ་གཅིག་ཀྱང་ཡོད་མ་རེད། དེ་སེམས་ཅན་ཐམས་ཅད་རང་གི་དགྲ་མ་གྱུར་པ་གཅིག་ཀྱང་མེད་པ་ཡིན་དུས། དེ་ནི་ག་སོ་རེད། དགྲར་གྱུར་པའི་སེམས་ཅན་ཐམས་ཅད་ལ་དེ་ནི་ཕྱོགས་རིས་མེད་པའི་ཐོག་ནས་ད་ལྟའི་དེ་ནི་གནས་སྐབས་ཀྱི་ཕན་པ་དང་། གནས་སྐབས་ཀྱི་ཕན་པ་དང་དེ་ནི་མཐར་ཐུག་གི་བདེ་བ་གཉིས་ཀ་ཨ་ནི་སེམས་ཅན་ཐམས་ཅད་ལ་ཕུལ་བཞག་པ་ཡིན་དུས། ཨ་ནི་དེ་ཡིན་དུས་བཟོད་པའི་ཡུལ་མཆོག་ཏུ་གྱུར་པ་འདི་ཆགས་སོང་བ་རེད་ཟེར་བ་རེད། ད་འདི་སེམས་ཅན་ཐམས་ཅད་ལ་ཕུལ་དགོས་ཀྱི་ཡོད་རེད། ག་རེ་ཟེར་ན། སེམས་ཅན་ཡིན་ན་རང་གི་མ་བྱས་མ་མྱོང་བའི་སེམས་ཅན་ཅིག་མེད་པ་རེད། དེ་ཡིན་དུས་ད་སེམས་ཅན་ཐམས་ཅད་ལ་ཕུལ་ན་དེ་ནི་སྦྱིན་པའི་ཡུལ་མཆོག་ཏུ་གྱུར་པ་ལ་ཕུལ་སོང་བ་རེད། དེ་སེམས་ཅན་ཐམས་ཅད་སྦྱིན་པའི་ཡུལ་མཆོག་ཅིག་རེད། ག་ཚོད་ཨ་མ་དེ་སྦྱིན་ཡུལ་མཆོག་རེད། ད་སེམས་ཅན་ཐམས་ཅད་ལ་ཕུལ་དགོས་རེད། སེམས་ཅན་ཡིན་ནས་བཟུང་རང་གི་དགྲ་བྱེད་མ་མྱོང་བའི་སེམས་ཅན་གཅིག་ཀྱང་ཡོད་མ་རེད། བྱས་ཙང་དེ་ཡིན་དུས་གནོད་བྱེད་དུ་ཡང་མ་གྱུར་པའི་སེམས་ཅན་ཅི་ཡང་མེད་པ་ཡིན་དུས། ཨ་ནི་སེམས་ཅན་ཐམས་ཅད་ལ་དེ་འདྲའི་ཕུལ་ཐུབ་པ་ཡིན་ན་བཟོད་པའི་ཡུལ་མཆོག་ཏུ་གྱུར་པ་ཡང་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནས་འདི་རེད་བ། མ་ཡི་གནོད་དང་སྡུག་བསྔལ་ཀུན་ཟེར་ད་འདི་རེད། ཕན་བདེ་མ་ལུས་པ་ཕར་མ་རྒན་སེམས་ཅན་རྣམས་ལ་ཕུལ་བ་དེ་བཞིན་དུ། མ་ཡི་གནོད་དང་སྡུག་བསྔལ་ཏེ། མར་གྱུར་པའི་སེམས་ཅན་ཐམས་ཅད་དང་དགྲར་གྱུར་པའི་སེམས་ཅན་ཐམས་ཅད་ལ། དེ་ནས་ཡོད་པའི་གནོད་དེ་ཉོན་མོངས་དང་། དེ་ནས་ལུས་དང་སེམས་ཀྱི་སྡུག་བསྔལ་ཀུན། བདག་གིས་ལེན་ནུས་པར་ཤོག་སྡུག་བསྔལ་ཀུན་ཟེར། དེ་ནས་ཀུན། བདག་གིས་དངོས་སུ་ལེན་ཐུབ་པར་ཤོག་ཅིག་དངོས་སུ་ལེན་གྱི་ཡོད་ལ་མ་འོངས་པ་ལེན་ཐུབ་པར་ཤོག་ཅིག་འདི་རེད། ད་མ་ཡི་གནོད་དང་སྡུག་བསྔལ་ཀུན་ཟེར་དུས་ད། ཕན་བདེ་མ་ལུས་པ་གོང་དུ་ཚིག་རྐང་དང་པོ་གཉིས་ཀའི་ཕན་བདེ་མ་ལུས་པར་མ་རྒན་སེམས་ཅན་ཐམས་ཅད་ལ་ཕར་ཕུལ་བ་རེད། ག་སོ་དགྲར་གྱུར་པ་ཡིན་ནའི་རེད། མར་གྱུར་པ་ཡིན་ནའི་ཕར་ཕུལ་བ་རེད། དཔེ་དེ་བཞིན་དུ་མ་ཡི་གནོད་དང་སྡུག་བསྔལ་ཀུན་ཏེ། མར་གྱུར་པའི་སེམས་ཅན་ཐམས་ཅད། དགྲར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སེམས་ཡོད་པའི། དེ་ག་སོ་གནོད་དེ་འདོད་ཆགས་ལ་སོགས་པའི་ཉོན་མོངས། སྡུག་བསྔལ་ཏེ་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་ཀུན་ཟེར་བ་རེད། དེ་ནི་སྡུག་བསྔལ་ཀུན། དེ་ནི་བདག་ལ། བདག་ལ་ཟེར་ན་བདག་ལ་སྟེ། བདག་ལ་ཡ་ཁྱེད་བདག་ལ་སྟེ། དེ་ནི་གླང་ཐང་པ་བདག་གིས་དངོས་སུ་ལེན་གྱི་ཡོད་ཟེར་བ་རེད། མ་འོངས་པ་ན་ལེན་ཐུབ་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ད་ག་ནང་བཞིན་དངོས་སུ་ལེན་པ་མ་ཟད་གསང་བ་ཡི་སྟེ། དངོས་སུ་ལེན་མ་ཐུབ་ན་གསང་བ་ཡི་སྟེ། སེམས་ཀྱི་རྒྱུད་ནས་ཀྱང་ཨ་ནི་ངས་ལེན་གྱི་ནམ་ཆ་རྒྱུན་དུ་ལེན་གྱི་ཡོད་ལ། མ་འོངས་པ་ན་དེ་འདྲ་རང་ལེན་ཐུབ་པར་ཤོག་ཅིག་ཟེར་བ་རེད། ཨ་ནི་རྗེས་འཇུག་སློབ་མ་རྣམས་ཀྱང་དེ་འདྲ་རང་བྱེད་གསུངས་པ་རེད། ཨ་ནི་དེ་མན་ངག་བློ་སྦྱོང་བརྒྱད་པ་དེ་རེད། བརྒྱད་པ་དེ་དེ་འདི་གི་ག་སོ་ཉམས་ལེན་དང་སྨོན་ལམ་མཉམ་དུ་བཤད་འགྲོ་གི་ཡོད་རེད། ད་མདོར་ན་ག་སོ་རེད། བློ་སྦྱོང་ཉམས་ལེན་བྱེད་མཁན་རྣམས་ཀྱིས་གཙོས་པའི་མ་རྒན་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་དེ་ནི་ཚེ་འདིའི་སྐབས་སུ་དཀའ་ངལ་ཐམས་ཅད་ཀྱི་རྩ་བ་འཇིག་རྟེན་གྱི་ཆོས་བརྒྱད་ཀྱི་རྟོག་པ་མ་འདྲེས་པ། དེའི་སྟེང་དུ་གང་། དེ་ནས་དེའི་སྟེང་དུ་རི་ར་བ་ཁང་ཁྱིམ་ལ་ཆོས་ཐམས་ཅད་སྒྱུ་མ་མཁན་གྱི་རྟ་གླང་དང་འདྲ་བར་ཤེས་པའི་བློས་ཨ་ནི་ཉམས་ལེན་བྱས་ནས་མཐར་དངོས་པོ་གང་ལ་ཡང་འཁོར་གསུམ་དུ་འཛིན་པའི་ཞེན་ཆགས་མེད་པའི་ཐོག་ནས་ཉམས་ལེན་བྱེད་ཀྱི་ཡོད་ལ། མ་འོངས་པ་ནས་དེ་འདྲ་བྱེད་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ཨ་ནི་རྗེས་འཇུག་སློབ་མ་ནས་དེ་འདྲ་རང་བྱེད་དགོས་ཀྱི་རེད་ཞེས་པ་རེད། མདོར་ན་འདི་རེད་བ། དེ་ནས་བློ་སྦྱོང་ཉམས་ལེན་འདི་ཉམས་ལེན་བྱེད་མཁན་གྱི་དེ་ནས་གང་ཟག་རྣམས་ཀྱིས་གཙོས་པའི་མ་རྒན་སེམས་ཅན་ཐམས་ཅད་ཟེར་བ་རེད། ཐམས་ཅད་ཚེ་འདིར་འཇིག་རྟེན་ཆོས་བརྒྱད་ཀྱི་རྟོག་པ་གི་ག་སོ་དཀའ་ངལ་མེད་པ་དང་། དེའི་སྟེང་དུ་དེ་ནས་ཆོས་ཐམས་ཅད་སྒྱུ་མ་མཁན་གྱིས་སྤྲུལ་པའི་རྟ་གླང་དང་འདྲ་བར་ཤེས་པའི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱིས་ཨ་ནི་མཐོང་བཞིན་པའི་རི་ར་བ་ཁང་ཁྱིམ་ལ་ཆོས་ཐམས་ཅད་ལ་འཁོར་གསུམ་གྱི་ཞེན་ཆགས་མེད་པའི་ཉམས་ལེན་བདག་གིས་བྱེད་ཀྱི་ཡོད་ལ། མ་འོངས་པ་ན་དེ་འདྲ་བྱེད་ཐུབ་པ་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད་ལ། རྗེས་འཇུག་སློབ་མ་རྣམས་ཡང་དེ་འདྲ་རང་བྱེད་ཤིག་ཟེར་སྨོན་ལམ་ནི་བཤད་པར་སྙམ་དུ། འོ་དེ་ཤེས་རེད། ཐ་མའི་ཚིགས་བཅད་ཐ་མ་དེ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཅེས་པ་སྟེ་ཟེར། ད་དེ་དག་ཀུན་ཀྱང་སྟེ། བློ་སྦྱོང་བྱེད་མཁན་གྱི་གང་ཟག་རྣམས་ཀྱིས་གཙོས་པའི་འགྲོ་བ་རིགས་དྲུག་མ་རྒན་སེམས་ཅན་ཐམས་ཅད་ཀྱིས་ཀྱང་། ཆོས་བརྒྱད་རྟོག་པའི་དྲི་མས་མ་གོས་ཤིང་སྟེ། ནམ་ཞག་རྒྱུན་ལྡན་དུ་དཀའ་ངལ་ཐམས་ཅད་ཀྱི་རྩ་བ་དེ་འཇིག་རྟེན་གྱི་ཆོས་བརྒྱད་རེད་དེ་རེད། འཇིག་རྟེན་ཆོས་ཟེར་ན་རྙེད་མ་རྙེད། རྙེད་མི་རྙེད། བསྟོད་སྨད། བདེ་མི་བདེ་རེད། འདི་ལ་ཞེན་པའི་ཞེན་ཆགས་འདི། རྙེད་པ་ལ་ཞེན་པ། མ་རྙེད་པ་ལ་ཞེན་པ། དེ་ནས་སྙན་པ་ལ་ཞེན་པ། མི་སྙན་པ་ལ་ཞེན་པ། བསྟོད་པ་ལ་ཞེན་པ། སྨད་པ་ལ་ཞེན་པ། བདེ་བ་ལ་ཞེན་པ། མི་བདེ་བ་ལ་ཞེན་པ། འདི་འཇིག་རྟེན་གྱི་ཞེན་པ་བརྒྱད་རེད། འོ་ད་འདི་ཞེན་པ་དེ་དཀའ་ངལ་སྤྲོད་པ། འདི་ཞེན་པ་གི་ཨ་ནི་མ་གོས་པ་ཡོང་གི་རེད། མ་གོས་དགོས་འདུག་ཟེར་བ་རེད། མདོར་ན་དེ་དག་ཀུན་ཀྱང་ཟེར་གཙོ་བོ་འདི། བློ་སྦྱོང་གི་ཉམས་ལེན་དུ་སྦྱར་དགོས་རེད། སེམས་ཅན་ཐམས་ཅད་དེ་འདྲ་རེད། ད་ང་ཚོ་བློ་སྦྱོང་ཉམས་ལེན་བྱེད་ན་དེ་དག་ཀུན་ཀྱང་ཟེར་ན། དེ་ནི་བློ་སྦྱོང་བྱེད་མཁན་རྣམས་ཀྱིས་གོང་དུ་བཤད་ཟིན་པའི་བློ་སྦྱོང་གི་ཉམས་ལེན་དེ་དག་ཀུན་ཀྱང་དེ་ནི་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་སྟེ། འཇིག་རྟེན་ཆོས་བརྒྱད་ཀྱི་དེ་ནི་སྐྱོན་གྱིས་རྩ་བ་ནས་མ་གོས་པ་ཅིག་དང་། དེའི་སྟེང་དུ་དེ་ནི་ཆོས་ཀུན་སྒྱུ་མར་ཤེས་པའི་བློས་ཏེ། དེ་ནི་རི་ར་བ་ཁང་ཁྱིམ་ལ་སོགས་པའི་ཆོས་ཐམས་ཅད། སྒྱུ་མ་མཁན་གྱིས་སྤྲུལ་པའི་རྟ་གླང་དང་འདྲ་བའི་རྟ་གླང་འདྲ་བར་ཤེས་པའི་ཐོས་བསམ་སྒོམ་གསུམ་ཤེས་རབ་ཀྱིས་ཞེན་མེད་དེ། འཁོར་གསུམ་དུ་ཞེན་པའི་ཞེན་པ་ལྕགས་ཐག་དང་འདྲ་བ་དེ་ལས་ནམ་ཞག་རྒྱུན་དུ་གྲོལ་ཏེ་ཐར་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ད་འཁོར་གསུམ་ཞེན་པ་ཟེར་ན་ང་རང་བློ་སྦྱོང་སྒོམ་མཁན། འདི་བློ་སྦྱོང་སྒོམ་ས། འདི་སྒོམ་ཡས་བློ་སྦྱོང་ཟེར། འདི་ལ་འཁོར་གསུམ་ཟེར་བ་རེད། འདི་འཁོར་གསུམ་ལ་ཞེན་པ་ཡོད་ན་ཨ་ནི་ཐར་གི་ཡོད་མ་རེད། འཆིང་འགྲོ་བ། འདི་དེ་བའི་འཆིང་བ་དེ་ལས་གྲོལ་བར་ཤོག་ཅིག་ཟེར་བ་རེད། འོ་ད་འདི་བར་དུ་གླང་ཐང་པའི་གི་དེ་བློ་སྦྱོང་ཚིག་བརྒྱད་མ་ཟེར་དེ་རེད། ལགས་སོ།